This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་7་དང་ཕྱི་ལོ་2018་ཕྱི་ཟླ་ལྔ་པའི་ཚེས་21་གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་ནས་ཉེ་ཆར་སོག་མཚོ་ཁུལ་བོད་མི་གང་ཡིན་ཞེས་པ་ཞིག་གློ་བུར་འཛིན་བཟུང་དོ་དམ་བྱས་ཏེ་ད་ལྟའི་ཆར་ཁོང་གར་སོང་ཆ་མེད་དུ་གྱུར་ཡོད་པ་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། སུད་སིའི་འཛུལ་རིགས་བོད་རིགས་རྐང་རྩེད་སྤོ་ལོའི་རུ་ཁག་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་རིང་མིན་དབྱིན་ཡུལ་ལ་འགྲན་བསྡུར་ནང་མཉམ་ཞུགས་གནང་རྒྱུའི་ཆེད་དཔལ་འབྱོར་འདུ་འགོད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2017་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པའི་ནང་དོན་སྙིང་བསྡུས་ཁག་ཅིག་གི་སྐོར་གླེང་མོལ་ཞུ་རྒྱུ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐོག་མར་རིག་འཛིན་ཆོས་སྒྲོན་གྱིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་ནས་སོག་རྫོང་ཁུལ་ནས་བོད་མི་ཞིག་གློ་བུར་དུ་འཛིན་བཟུང་དོ་དམ་བྱས་ཡོད་པའི་གནས་ཚུལ་འདུག་དེ་ཡང་Tibet Watch་ཞེས་པའི་བོད་ཀྱི་གནད་དོན་ཐོག་རྟོག་ཞིབ་གནང་མཁན་གྱི་ཚན་པས་ཚེས་18་ཉིན་གནས་ཚུལ་སྤེལ་བར་གཞིགས་ན། བོད་ཤར་ཕྱོགས་སོག་རྫོང་ཁུལ་ཁྲི་རྡོ་གྲོང་ཚོ་ནས་ཡིན་པའི་ལོ་ན་50་ཡས་མས་ཤིག་ལ་སོན་པའི་བོད་མི་གང་ཡིན་ཞེས་པ་ཞིག་གི་ཁྱིམ་དུ། ཚེས་8་ཉིན་གློ་བུར་རྒྱ་ནག་གི་ཉེན་རྟོག་མི་སྣ་སླེབས་ཏེ་སྔོག་བཤེར་བྱས་པའི་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་དང་། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་བའི་བརྙན་པར་ཡོད་པའི་CD་ཁག་ཅིག་རྙེད་སོན་བྱུང་བར་བརྟེན། དེ་དག་གཞུང་བཞེས་བཏང་སྟེ། གང་ཡིན་ལ་འཛིན་བཟུང་དོ་དམ་བྱས་ཡོད་འདུག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣ་གློ་བུར་དུ་ཁང་པའི་ནང་སླེབས་ནས་སྔོག་བཤེར་བྱས་པ་དེས། ཁོང་གི་ནང་མི་ཚོར་ཧང་སངས་ནས་སེམས་འཚབ་བྱེད་དགོས་པ་ཞིག་ཏུ་གྱུར་ཡོད་པ་སྨོས་མེད་ཐོག་ས་གནས་ཉེན་རྟོག་པས་ཁོང་གི་ཐོག་དུས་ཡུན་གང་འཚམ་ཞིག་ནས་སོ་ལྟ་བྱེད་ཀྱི་ཡོད་པའི་དོགས་པ་བྱུང་འདུག་ཡིན་ནའང་ཚེས་8་ཉིན་ཁོང་གི་ནང་ཁྱིམ་དུ་སྔོག་བཤེར་མ་བྱས་པའི་གོང་ཁོང་དང་ཁོང་གི་བུ་ཆོས་གྲགས་དང་བསྟན་འཛིན་གཉིས་དང་མཉམ། ཉེན་རྟོག་ལས་ཁུངས་སུ་ཐེངས་མ་འགའ་ཤས་ཆེད་འབོད་ཀྱིས་འཕྲལ་སེལ་དོ་དམ་དང་དྲི་རྩད་བྱེད་པའི་རིགས་ཡང་སེ་བྱུང་ཡོད་འདུག་ཡིན་ནའང་དྲི་རྩད་བྱས་པའི་རྗེས་གློད་གྲོལ་བཏང་འདུག་ཀྱང་ཐེངས་འདིར་དངོས་སུ་དོ་དམ་འཛིན་བཟུང་བྱས་ཏེ་ད་ལྟའི་ཆར་གང་ཡིན་ལ་གར་ཡོད་དང་གནས་སྟངས་ག་འདྲ་ཞིག་འོག་གནས་ཡོད་མེད་གནས་ཚུལ་ཁ་གསལ་གང་ཡང་མེད་པ་རེད། ཡང་འདི་ག་ཨ་མི་རི་ཀའི་ནང་གི་གནས་ཚུལ་ཞིག་ཞུས་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་མཆོག་ནས་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་རྒྱལ་སའི་མངའ་ཁུལ་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་གི་འབྲེལ་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་དེ་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་ནས། བདུན་ཕྲག་སྔོན་མ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གོ་ཝན་མཆོག་དང་མཇལ་འཕྲད་གནང་བའི་སྐབས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་གཞི་དང་འབྲེལ་བའི་སྐོར། ཡང་། ད་ལྟའི་ཆར་འགན་འཛིན་ནས་བྱང་ཨ་མི་རི་ཀའི་ནང་སྐོར་སྐྱོད་གནང་བཞིན་པའི་གནད་དོན་སོགས་ཀྱི་སྐོར་ཞུས་པའི་སྐབས། སྐུ་ཞབས་མེག་གོ་ཝན་མཆོག་གིས། རྒྱལ་སའི་ནང་ཡོད་པའི་ཨ་མི་རི་ཀའི་དཔེ་མཛོད་ཆེན་མོ་The Library of Congress་དང་། ཡོངས་གྲགས་ཅན་གྱི་Smithsonian Museum་ཞེས་པའི་འགྲེམས་སྟོན་ཚན་པ་གཉིས་ཀྱི་འབྲེལ་ཡོད་ཚོའི་ཆེད་ལས་པ་དང་མཉམ་མཇལ་འཕྲད་གནང་ཐུབ་ན་ཡག་པོ་ཡོད་ཚུལ་དགོངས་ཚུལ་བཏོན་པ་ལྟར། འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་གོང་དུ་ཞུས་པའི་མི་སྣ་ཁག་མཇལ་འཕྲད་ཀྱིས་བོད་ཀྱི་འགྲེམས་སྟོན་ཁང་དང་ཚན་པ་དེ་དག་དབར་མ་འོངས་པར་ཟུང་འབྲེལ་གྱི་ལས་དོན་སྤེལ་ཕྱོགས་སྐོར་བཀའ་བསྡུར་ཞུས་འདུག་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་འདས་པའི་བདུན་ཕྲག་ཁ་ཤས་ནས་བཟུང་ཁེ་ན་ཌ་དང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་མི་ནི་སོ་ཊ་བཅས་པའི་ནང་སྐོར་སྐྱོད་ཀྱིས་བོད་ཀྱི་འགྲེམས་སྟོན་སྐོར་ངོ་སྤྲོད་དང་དཔལ་འབྱོར་འདུ་འགོད་གནང་བཞིན་ཡོད་པ་རེད། ཡང་རྒྱལ་སའི་མངའ་ཁུལ་དུ་ཕེབས་པའི་སྐབས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་བཅས་ནས་བཅར་འདྲི་དང་ལེན་ཡང་ཞུས་འདུག། འདི་ཚེས་19ཉིན་ཨ་རིའི་ནུབ་རྒྱུད་པོར་ལེནྜ་དང་དེ་ནས་རིམ་བཞིན་ཀལ་ཧྥོར་ནི་ཡའི་ནང་སྐོར་སྐྱོད་གནང་འཆར་ཡོད་པའི་གནས་ཚུལ་འདུག། ཡང་རྒྱ་གར་གྱི་གནས་ཚུལ་ཞུས་པ་ཡིན་ན། རྒྱ་ནག་གིས་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་སུ་འཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་ཁུལ་གསེར་གྱི་གཏེར་ཁ་སྔོག་འདོན་བྱེད་བཞིན་པ་དེས་རྒྱ་གར་ལ་བློ་འཚབ་སྐྱེ་གཞི་ཞིག་ཏུ་འགྱུར་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་གྱི་Times of India་ཞེས་པའི་གསར་ཤོག་ནང་ཁ་ས་ཚེས་20ཉིན། South China Morning Post་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་བཀོད་འདོན་བྱུང་བ་ཞིག་ལུང་འདྲེན་བྱས་པར་ལྟར་ན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ས་འབྲེལ་དུ་འཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་གི་ས་ཁུལ་དུ། ཨ་རིའི་ཌོ་ལར་ཐེར་འབུམ་60ཙམ་གྱི་མ་གནས་ཅན་གྱི་གསེར་དང་དངུལ། གཞན་ཡང་གསར་བརྗེའི་ནོར་བུའི་རིན་ཆེན་ཁག་ཅིག་སྔོག་འདོན་བྱེད་རྒྱུའི་འཆར་གཞི་ཡོད་འདུག། ཡང་གོང་ཞུས་གནས་ཚུལ་ནང་བཀོད་པ་ལྟར་ན། རྒྱ་ནག་གཞུང་ནས་འདི་ལྟ་བུའི་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་འདོན་གྱི་ལས་གཞི་བཏིང་དགོས་དོན་ནི། རྒྱ་ནག་གིས་བོད་ལྷོ་ཕྱོགས་སུ་འཁེལ་བའི་ཨ་རུ་ན་ཅལ་མངའ་སྡེ་འདི་བཞིན་རྒྱ་ནག་གི་ཁོངས་གཏོགས་སུ་བཅུག་རྒྱུའི་དམིགས་ཡུལ་བཅངས་པ་ཞིག་ཡིན་ལུགས་ཀྱང་དཔྱད་ཞིབ་བྱས་འདུག། དེ་དང་ཕྱོགས་མཚུངས། གནས་ཚུལ་ནང་མུ་མཐུད་བཀོད་པ་ལྟར་ན། ད་བར་རྒྱ་ནག་གཞུང་ནས་འཛམ་གླིང་ནང་གི་ཡང་རྩེར་བརྩིས་པའི་མཐོ་སྒང་བོད་ཀྱི་ས་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་འཆར་གཞི་རྒྱ་ཆེན་པོ་འདིའི་རིགས་དངོས་སུ་ལག་ལེན་བསྟར་རྒྱུར། ཁོར་ཡུག་དང་འགྲུལ་ལམ་སོགས་གང་ས་ཅིའི་ཐད་སྟབས་བདེ་པོ་མེད་པའི་རྐྱེན་གྱིས་བློ་འཚབ་སྐྱེས་ནས་ལས་གཞི་སྤེལ་ཐུབ་མེད་པ་དེ་ལྟར་ཡང་། རིམ་པས་རྒྱ་ནག་གཞུང་ནས་མཐོ་སྒང་གི་དཀའ་ཚེགས་ཅན་གྱི་ས་ཁུལ་དེ་དག་གི་ནང་འཛུགས་སྐྲུན་ཡར་རྒྱས་དང་དམིགས་བསལ་འགྲུལ་ལམ་གསར་རྒྱག་བྱེད་པ་སོགས་བརྒྱུད། ད་ཆ་ལས་ཀ་འགོ་འཛུགས་རྒྱུར་འགྲོ་སོང་དང་ལས་ཀ་བྱེད་རྒྱུ་སོགས་ལ་ལས་སླ་རུ་ཕྱིན་ཡོད་པ་བཅས་ལ་བརྟེན། ལྷུན་རྩེ་རྫོང་ཁུལ་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་བརྩམས་ཀྱི་ཡོད་པ་དང་། ས་ཁུལ་འདི་ནི་བོད་ཁྱོན་ཡོངས་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཤོས་སྤེལ་ས་ཞིག་ཀྱང་ཡིན་པའི་གནས་ཚུལ་འདུག། མཚམས་འདི་ནས་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6པའི་ཚེས་6ནས་ཚེས་8བར་ཉིན་གསུམ་གྱི་རིང་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་རིགས་གཞོན་སྐྱེས་རྣམས་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་བཀའ་དྲིན་སྩལ་རྒྱུའི་མཛད་འཆར་འདུག། དེ་སྔོན་ཕྱི་ཚེས་16ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་མ་ཟད། ཕྱི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་བོད་པ་དང་རྒྱ་གར་བ་གཙོ་བོར་གྱུར་པའི་རྒྱལ་ཁབ་42ནས་ཕེབས་པའི་དོན་གཉེར་བ་མི་གྲངས་960བརྒལ་བར་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དེ་ནས་ཕྱི་ཟླ་6པའི་ཚེས་14ཉིན་གྱི་ཡུ་རོབ་ཀྱི་ལི་ཐུ་ཨ་ནི་ཡ་རྒྱལ་ཁབ་ཀྱི་ཝེ་ལེ་ནེས་གྲོང་ཁྱེར་དུ་བདེ་སྐྱིད་ཀྱི་ཐབས་ཇུས་ཞེས་པའི་བརྗོད་གཞིའི་ཐོག་མི་མང་ལ་གསུང་བཤད་གནང་རྒྱུ་དང་། ཕྱི་ཚེས་16དང་17བཅས་ཉིན་གཉིས་རིང་སྔ་དྲོ་ལཱ་ཏི་ཝི་ཡའི་བོད་སྐྱོབ་ཚོགས་པ་དང་། མེག་སི་ཀོ་བོད་ཀྱི་ཐེབས་རྩ། མེག་སི་ཀོ་བོད་ཀྱི་དོན་གཅོད་ཁང་བཅས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཡུ་རོབ་བྱང་རྒྱུད་ལཱ་ཏི་ཝི་ཡའི་རྒྱལ་ས་རི་ག་རུ་རྟེན་གཞི་བྱས་པའི་སྐོན་ཏོ་ཚོགས་ཁང་ཆེན་མོའི་ནང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ་བཅས་ཀྱི་ཆོས་འབྲེལ་གནང་རྒྱུ་དང་། ཕྱི་ཚེས་18ཉིན་གྱི་ཞོགས་པར་མི་མང་ལ་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་བཅས་ཟླ་བ་རྗེས་མའི་མཛད་རིམ་ཁག་གོང་ས་མཆོག་གི་དྲ་རྒྱའི་ནང་བཀོད་གནང་འདུག། ཕྲན་ཚེ་བརྟན་རྣམ་རྒྱལ་གྱིས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་ནང་མངའ་སྡེའི་ས་གནས་འོས་བསྡུ་གནང་སྟེ་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དབུ་ཁྲིད་པའི་བི་ཇེ་པི་སྲིད་དོན་ཚོགས་པར་འཐུས་མི་གྲངས་འབོར་མང་ཤོས་ཐོབ་ཡོད་ཀྱང་གཞུང་འཛིན་ཐུབ་མེད་པ་རེད། མངའ་སྡེའི་འཐུས་མི་བསྡོམས་འབོར་གྲངས་222ཡོད་པ་ནས་བི་ཇེ་པི་སྲིད་དོན་ཚོགས་པར་འཐུས་མི་གྲངས་140ཐོབ་སྟེ་གྲངས་འབོར་མང་ཤོས་སུ་གྱུར་ཏེ་མངའ་སྡེའི་སྲིད་སྐྱོང་མཆོག་གིས་གཞུང་འཛིན་དགོས་པའི་བཀོད་ཁྱབ་གནང་བ་ལྟར། མངའ་སྡེའི་བི་ཇེ་པི་སྲིད་དོན་ཚོགས་པའི་དབུ་ཁྲིད་བི་ཨེས་ཡེ་དུ་ར་པ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་དམ་འབུལ་གནང་ཡོད་པ་རེད། འོན་ཀྱང་མངའ་སྡེའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཕྱོགས་འགལ་ཚོགས་པས་ཞུ་གཏུག་གནང་བའི་གྱོད་དོན་ཐག་གཅོད་གནང་བ་ལྟར། རེས་གཟའ་སྤེན་པ་ནང་ཚུད་བི་ཨེས་ཡེ་དུ་ར་པ་མཆོག་གིས་དབུ་ཁྲིད་པའི་གཞུང་གསར་པར་གྲོས་ཚོགས་ནང་མང་མོས་རྒྱབ་སྐྱོར་ཐོབ་མེད་སྟབས། དགོངས་ཞུ་མི་གནང་ཐུ་མེད་དུ་གྱུར་འདུག་ད་ཆ་ཕྱོགས་འགལ་ཁོང་རེ་ཚོགས་པ་དང་ཇན་ཏ་དཱལ་སེ་ཁུ་ལར་སྲིད་དོན་ཚོགས་པར་མཉམ་འབྲེལ་ཐོག་ནས་ས་གནས་སྲིད་གཞུང་འཛུགས་རྒྱུ་ཡིན་ཞིང་། དེ་ཡང་ཇན་ཏ་དཱལ་སེ་ཁུ་ལར་སྲིད་དོན་ཚོགས་པའི་དབུ་ཁྲིད་ཨེཆ་ཌི་ཁུ་མཱ་ར་སྭ་མི་ཡིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཛད་འགན་བཞེས་རྒྱུའི་དམ་འབུལ་གྲ་སྒྲིག་གནང་བཞིན་པ་རེད། ཀར་ནཱ་ཊ་ཀ་མངའ་སྡེའི་འཐུས་མིའི་བསྡོམས་འབོར་གྲངས་222ཡོད་པར་བརྟེན། མང་མོས་ཐོབ་པར་ཉུང་མཐར་མི་གྲངས་112ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་རེད། བི་ཇེ་པི་སྲིད་དོན་ཚོགས་པར་མང་མོས་རྒྱབ་སྐྱོར་ཡོང་ཐབས་སུ་སྲིད་དོན་ཚོགས་པ་གཞན་གྱི་འཐུས་མི་རྣམས་དངུལ་དངོས་དང་། མངའ་སྡེ་གཞུང་གི་བློན་ཆེན་གོ་གནས་སོགས་སྤྲོད་རྒྱུའི་ཁས་ལེན་འོག་ཕྱོགས་འགལ་སྲིད་དོན་ཚོགས་པ་ནས་ཕྱིར་ཐོན་ཏེ། བི་ཇེ་པི་སྲིད་དོན་ཚོགས་པའི་ནང་ཞུགས་ཐབས་ཡོང་བའི་ཐབས་ཤེས་གང་ཡོང་གནང་ཡང་གྲུབ་འབྲས་ཐོན་མེད་པ་རེད། གསར་འགྱུར་གཞན་ཞིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་ཀྱིས་རེས་གཟའ་ཉི་མའི་ཉིན་ཞལ་པར་ཐོག་ད་ལམ་བྱང་ཀོ་རི་ཡས་འབྱུང་འགྱུར་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་བར་ཆེས་མཐོའི་ལྷན་ཚོགས་གནང་རྒྱུའི་མཛད་འཆར་ཕྱིར་འཐེན་གནང་རྒྱུའི་སྡིགས་ར་བསྐུལ་བའི་གནད་དོན་སྐོར་བཀའ་འཁྲོལ་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པ་ཁིམ་ཇུང་ཨུན་རྣམ་གཉིས་སྤྱི་ཟླ་6པའི་ཚེས་12ཉིན་སིང་ག་པུར་དུ་ལྷན་ཚོགས་གནང་རྒྱུའི་གནས་དུས་ཐུགས་གཏན་འཁེལ་ཟིན་པ་མ་ཟད། ཕྱོགས་གཉིས་དབར་མཐུན་ཕྱོགས་ཀྱི་གཏམ་བཤད་དང་། བྱང་ཀོ་རི་ཡས་འཛིན་བཟུང་བཀག་ཉར་བྱས་པའི་ཨ་མི་རི་ཀའི་མི་སེར་བཙོན་པ་གློད་གྲོལ་ལ་སོགས་པའི་བཟང་ཕྱོགས་ཀྱི་རྣམ་འགྱུར་གང་འཚམ་བསྟན་ཡོད་པ་དེ་ལྟར་ཡང་། ད་ལམ་བྱང་ཀོ་རི་ཡ་ཁོ་ནས་རྡུལ་ཕྲན་མཚོན་ཆ་མེད་པར་བཟོ་དགོས་པའི་ཨ་རིའི་དགོས་འདུན་བཏོན་པར། བྱང་ཀོ་རི་ཡས་མི་འདོད་པའི་རྣམ་འགྱུར་གསལ་པོར་བསྟན་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ནས་གསུངས་པར་གཞིགས་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་རེས་གཟའ་ཉི་མའི་ཉིན་ཞལ་པར་ཐོག་དུས་ཡུན་སྐར་མ་20ཙམ་རིང་བྱང་ཀོ་རི་ཡས་གློ་བུར་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ལྷན་ཚོགས་ལ་འགྱུར་བ་གཏོང་རྒྱུའི་ཉེན་བརྡ་བཏང་བའི་གནད་དོན་སྐོར་བཀའ་འཁྲོལ་གནང་ཡོད་པ་རེད། ལྷག་པར་དུ་རེས་གཟའ་མིག་དམར་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་ཀྱིས་གནད་དོན་དེ་གའི་ཐོག་བཀའ་འཁྲོལ་གནང་རྒྱུའི་མཛད་འཆར་འདུག་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་སྐུ་ཚབ་རྣམ་གཉིས་ཕྱི་ཟླ་5པའི་ཚེས་16ཉིན་ལྷན་ཚོགས་གནང་རྒྱུའི་མཛད་འཆར་བྱང་ཀོ་རི་ཡས་ཕྱིར་འཐེན་གནང་བ་མ་ཟད། ད་ཆ་བྱང་ཀོ་རི་ཡ་ནས་ཟ་ཁང་ལས་བྱེད་པ་12རྒྱ་ནག་བརྒྱུད་དེ་ལྷོ་ཀོ་རི་ཡར་བྲོས་བྱོལ་ཕྱིན་ཏེ་གནས་བཅོས་བྱེད་བཞིན་པ་དེ་དག་ལྷོ་ཀོ་རི་ཡས་བཙན་ཁྲིད་བྱས་ལུགས་ཀྱི་ཉེས་འཛུགས་དང་སྦྲགས། བྱང་ཀོ་རི་ཡ་ལ་ཕྱིར་ལོག་གནང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། བུད་མེད་དེ་དག་ཕྱིར་ལོག་དགོས་པའི་དགོས་འདུན་བཏོན་དགོས་དོན། ལྷོ་ཀོ་རི་ཡའི་མི་མང་གིས་རང་གི་སྲིད་གཞུང་ལ་བསམ་ཚུལ་འགྱུར་ལྡོག་ཡོང་ཐབས་ཡིན་པར་གསུངས་འདུག་དེ་སྔོན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་དངོས་སུ་སྤྱི་ཟླ་4པའི་ཚེས་27ཉིན་མཇལ་འཛོམས་གནང་སྟེ། བཀའ་གྲོས་ལྷུག་པོ་བྱུང་བའི་བརྙན་འཕྲིན་འཛམ་གླིང་ཁྱོན་ཡོངས་ཀྱི་སྤྱན་ལམ་དུ་གྱུར་ཡོད་པ་དང་། བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་པ་ཁིམ་ཇུང་ཨུན་རྒྱ་ནག་ཏུ་ལན་གཉིས་ཕེབས་ཏེ། སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་བཀའ་བསྡུར་གནང་ཡོད། སུད་སི་ཛུ་རིག་བོད་རིགས་རྐང་རྩེད་སྤོ་ལོའི་རུ་ཁག་ནས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་རིང་མིན་དབྱིན་ཡུལ་ལ་འགྲན་བསྡུར་ནང་མཉམ་ཞུགས་གནང་རྒྱུའི་ཆེད་དཔལ་འབྱོར་འདུ་འགོད་གནང་བའི་སྐོར། ས་གནས་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་འབྲེལ་ཡོད་ཁག་ཅིག་ལ་བཀའ་འདྲི་ཞུས་ཏེ་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་རྒྱུ། སུད་སིའི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་FC ཛུ་རིག་ཞེས་པ་བོད་རིགས་རྐང་རྩེད་སྤོ་ལོའི་རུ་ཁག་གི་གོ་སྒྲིག་འོག་ཕྱི་ཟླ་5པའི་ཚེས་19འི་དགོང་དྲོ་ནས་བཟུང་ཁེ་ཁེ་གེ་མ་ཏེ་ཧོ་ཀན་ཞེས་པའི་ཚོགས་ཁང་གི་ནང་མི་གྲངས་300ཙམ་ལྷན་འཛོམས་ཀྱིས་བལ་ཡུལ་ནས་ཚེ་རིང་འགྱུར་མེད། ཨ་རི་ནས་ཡེ་ཤེས་མཁའ་འགྲོ། ཧྥ་རན་སི་ནས་བློ་བཟང་བདེ་ལེགས། སུད་སི་ནས་བུ་ལགས་སོགས་གཞས་པ་གཞས་མ་རྣམས་ལྷན་འཛོམས་ཀྱིས་འཁྲབ་སྟོན་གྱི་ལམ་ནས་དཔལ་འབྱོར་མཁོ་སྒྲུབ་གནང་བཞིན་པའི་སྐབས། སྤྱི་ཟླ་5པའི་ཚེས་20ཉིན་གུས་པ་གསར་འགོད་པས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཚེ་རིང་ལགས་མཇལ་ཏེ། དེ་ལྟར་དཔལ་འབྱོར་མཁོ་སྒྲུབ་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ད་ལན་ང་ཚོ་ག་རེ་བྱེད་དམིགས་བསལ་བྱས་ཡོད་རེད་ཞུས་པ་ཡིན་ན། ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྒྱ་གར་ནས་འདུག་སེ་ཨིང་ལན་ལ་ཁོ་རང་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་རྐང་རྩེད་སྤོ་ལོའི་གོ་ནི་ཧྥ་ཝོལ་ཀབ་ཆེན་པོ་ཞིག་ཚོགས་ཀྱི་ཡོད་དུས། ཨ་ནི་ཁོང་ཚོ་ལ་དངུལ་གྱི་རོགས་རམ་དགོས་ཀྱི་འདུག་བྱས་བྱས། ཨ་ནི་ང་ཚོ་འབྲེལ་བ་གནང་བཞག་དུས། ཨ་ནི་ང་རང་ཚོ་གི་ད། ཛུ་རིག་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ལ་དམིགས་ཡུལ་གཉིས་ཡོད། གཅིག་བོད་རིགས་ཕོ་གཞོན་རྣམས་ཕན་ཚུན་གཞོགས་འདེགས་དང་འབྲེལ་རྐང་རྩེད་སྤོ་ལོའི་ལམ་ནས་བོད་དང་བོད་མི་ངོ་སྤྲོད། དམིགས་ཡུལ་གཉིས་པ་དེ་འཁྲབ་སྟོན་གྱི་ལམ་ནས་དཔལ་འབྱོར་མཁོ་སྒྲུབ་ཀྱིས་རྒྱ་གར་ནང་ཤེས་ཡོན་སློབ་གསོའི་ཐད་རོགས་རམ་ཞུ་རྒྱུའི་དམིགས་ཡུལ་བཟུང་བ་བཞིན། བུ་མོ་བསྟན་འཛིན་དབྱངས་ཅན་ལགས་དང་བཀྲ་ཤིས་མཚོ་ལགས་སོགས་ཤེས་རིག་ལས་ཁུངས་བརྒྱུད་རོགས་ཕན་ཞུ་རྒྱུའི་གོ་སྐབས་བྱུང་བ་མ་ཟད། འདི་ལོ་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཨིང་ལན་ལ་ཕེབས་གཏན་འཁེལ་བ་ཡིན་ཙང་། ཁོང་རྣམ་པ་ཚོར་རོགས་རམ་ཞུ་རྒྱུའི་སླད་དུ་སུད་སྒོར་4000་ལྷག་ཙམ་མཁོ་སྒྲུབ་ཀྱིས་རིང་མིན་ཁོང་རྣམས་ཨིང་ལན་ལ་ཕེབས་པའི་སྒང་ལ་འབུལ་ལམ་ཞུ་གི་ཡིན་ཅེས་དང་། དེ་བཞིན་རྐང་རྩེད་སྤོ་ལོའི་རུ་ཁག་ནང་མཉམ་ཞུགས་ཀྱིས་ཀ་བི་རྐང་རྩེད་སྤོ་ལོ་རྩེད་ཀ་བི་འཁྲབ་སྟོན་གནང་མཁན་བུ་ལགས་སུ་དེ་ལྟར་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། མི་བཙན་བྱོལ་ནང་ཡོད་མཁན་སྐྱོ་པོ་དེ་ཚོ་ལ་ང་ཚོས་རོགས་པ་ཅིག་བྱེད་ཐུབ་ན་ང་རང་ཚོ་ལ་དགེ་བ་བསགས་ཀྱི་རེད། ཨ་ནི་ཁོང་ཚོ་ལ་ཕན་ཐོགས་འགྲོ་གི་རེད། དེ་འདྲ་ཞིག་བསམ་བློ་བཏང་ནས་ཨ་ནི་ང་ཚོས་ཀྱིས་དེ་འདྲ་ལས་འགུལ་ཅིག་འགོ་བཙུགས་པ་རེད། ད་ལྟ་ང་ཚོ་དེང་རབས་ཅན་ལ་མངོན་འགྱུར་ཟིན་པའི་ཡར་ཐོན་ཡུལ་གྲུའི་ནང་སླེབས་ཏེ་འཚོ་གོས་ཀྱི་ཐད་དཀའ་ངལ་མེད་པའི་སྐབས་གཞན་གྱི་དཀའ་ངལ་དྲན་པའི་སྒོ་ནས་རྒྱ་གར་ནང་འཁོད་པར་རོགས་རམ་ཞུ་རྒྱུའི་སླད། གྲོགས་པོ་རྣམས་ཕན་ཚུན་བསམ་གྲོས་ཞིབ་བསྡུར་གྱིས་ཀ་བི་རྐང་རྩེད་སྤོ་ལོ་རྩེད་ཀ་བི་གཞས་དང་ཞབས་བྲོ་འཁྲབ་པའི་ལམ་ནས་དཔལ་འབྱོར་མཁོ་སྒྲུབ་བྱེད་བཞིན་པ་དེར་མི་མང་ནས་རྒྱབ་སྐྱོར་ཡག་པོ་གནང་གི་ཡོད་ཙང་། མུ་མཐུད་རིག་པ་སྒྲིམ་བཞིན་ཡོད་ཅེས་གསུངས་པའི་རྗེས། མུ་མཐུད་རྒྱབ་སྐྱོར་གནང་མཁན་ཚེ་ལྷ་ལགས་སུ་དེ་ལྟར་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། དེ་འདྲའི་ཉམ་ཐག་དེ་འདྲས་ལ་སློབ་གྲྭ་འགྲོ་ཡ་ལ་ཁོ་རང་ཚོས་ཀྱི་དེ་ཕྱག་རོགས་གནང་ཐུབ་ན་དེ་འདྲའི་དམིགས་ཡུལ་ཅིག་ཡིན་གསུང་གི་འདུག་ཨ་ནི་དེ་འདྲས་བྱས་ན་ཨ་ནི་མིན་ད་ཡིན་ངས་ཕྱག་རོགས་ཞུ་དགོས། ཨ་ནི་གཉིས་པ་དེ་འདྲ་ངས་ཕྱག་རོགས་ཞུས་མེད། ཨ་ནི་གཉིས་པ་དེ་གྲ་རྒྱས་པོ་ཡག་པོ་ཞེ་པོ་བྱུང་ཟེར་བ་མེད། མང་པོ་ཞེ་པོ་ཅིག་ཕེབས། ད་གྲ་རྒྱས་ད་ནི་རྒྱབ་སྐྱོར་གནང་མཁན་མང་ང་ད་དེ་འདྲས་བྱུང་ད་ད་རེས་ལོ་5་ཕྱིན། དེ་བཞིན་རོལ་དབྱངས་དགའ་སྟོན་ནང་མཉམ་ཞུགས་གནང་མཁན་གཞས་མ་ཡེ་ཤེས་མཁའ་འགྲོ་ལགས་ནས་དམིགས་ཡུལ་ཡག་པོ་འདུག་ཅེས་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། འདི་ཚོགས་པ་འདི་གི་དམིགས་ཡུལ་འདི་དེ་རིང་བུ་མོ་རྒྱ་གར་ལ་ཡོད་པའི་བུ་མོ་ད་ཉམ་ཐག་བུ་མོ་གཅིག་ལ་ཤེས་ཡོན་གྱི་རོགས་རམ་དང་ཕྱག་དངུལ་རོགས་རམ་གནང་གི་ཡོད་ས་རེད། ཨ་ནི་འདི་བྱས་བྱས་འདི་ལ་དམིགས་ཡུལ་འདི་ལ་རྒྱབ་སྐྱོར་སྤྲད་ག་སླེབས་པ་ཡིན་ཞུ་ཡ་ཡིན། ཁྱེད་རང་ཚོ་དེ་རིན་པོ་ཆེ་མེད་པས། ལགས་འོ་ད་ང་རང་ཚོ་གི་འགྲོ་སོང་འདི་ད་ལྟ་གནམ་གྲུ་འགྲོ་སོང་དང་ད་དེ་བའི་འགྲོ་སོང་དང་དེ་ཚོ་ཚང་མ་ཚོགས་པ་གིས་སྤྲད་ཀྱི་ཡོད་རེད། ཨ་ནི་ད་སྟོང་པ་མེད་བསམ་ཚོགས་པ་གིས་གནང་གི་ཡོད་རེད། དེ་ཡིན་ནའི་ང་རང་ཚོ་ད་དམིགས་བསལ་གྱི་དེ་རིན་པ་འདྲ་བོ་ཞིག་ང་རང་ཚོ་ཡར་ཞུས་མེད་ཞུ་ཡ་ཡིན། དེ་བཞིན་གཞས་པ་བློ་བཟང་བདེ་ལེགས་ལགས་དང་ཚེ་རིང་འགྱུར་མེད་ལགས་ནས་ཀྱང་ཕྱོགས་མཚུངས་འགྲེལ་བརྗོད་གནང་གི་འདུག་འཛུལ་རིགས་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་བཙུགས་ཏེ་མི་ལོ་ཆེན་པོ་5་ཕྱིན་པ་དང་། ད་ལྟ་སྒྲིག་ཁོངས་སུ་ཕོ་གཞོན་མི་གྲངས་20་ལྷག་ཙམ་ཡོད་པ་རྣམས་རྒྱུན་གཏན་དུས་ཚོད་ནམ་བྱུང་ལ་རྐང་རྩེད་སྤོ་ལོ་རྩེད། ལོ་རེར་རོལ་དབྱངས་དགའ་སྟོན་ཐེངས་རེ་སྐོང་ཚོགས་ཀྱིས་དཔལ་འབྱོར་མཁོ་སྒྲུབ་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བོད་མངའ་རིས་ཁུལ་ཧི་ལི་ཡམ་ཞེས་འཛམ་གླིང་ནང་དཀོན་པའི་རླངས་རྫས་དེ་རྙེད་པ་ནི་རྒྱ་ནག་ལ་ཁེ་ཕན་ཡོད་ཀྱང་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཡོང་སྲིད་པའི་སྐོར་དགོངས་ཚུལ་གསུངས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གིས་བསྐྱར་ཟློས་ཞུ་གནང་གི་རེད། བོད་མངའ་རིས་ས་ཁུལ་དུ་ཆུ་མཛོད་ཞིག་ལ་འཛམ་གླིང་དང་ལྷག་པར་དུ་རྒྱ་ནག་ནང་ལ་དཀོན་པའི་རང་བཞིན་གྱི་ཧི་ལི་ཡམ་རླངས་རྫས་འབོར་ཆེན་རྙེད་པ་ནི་རྒྱ་ནག་རང་ལ་ཁེ་ཕན་གྱི་རང་བཞིན་ཞིག་ཏུ་རླངས་རྫས་མཁས་པ་ཞིག་གིས་འགྲེལ་བརྗོད་གནང་གི་འདུག་ལ། དེ་དང་ཕྱོགས་མཚུངས་དེའི་ཐོག་ནས་བོད་ནང་དུ་གནོད་སྐྱོན་ཇི་འདྲ་ཡོང་མིན་དེ་སྔོག་འདོན་གྱི་ལས་གཞི་ཆེ་ཆུང་ལ་རག་ལས་ཀྱི་རེད་གསུངས་སོང་། China finding more of it, that's a good thing. Now, what's going to happen to it? Yeah, it's a matter, as I said, of how big it is and how well it is extracted. དེ་ཡང་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གི་གནས་ཚུལ་ལྟར་ན། རྒྱ་ནག་གི་ཚན་རིག་སློབ་གཉེར་ཚན་པའི་མཐོ་སྒང་བོད་ཀྱི་ཉམས་ཞིབ་བསྟི་གནས་ཁང་གིས་ཉེ་ལམ་བོད་ནུབ་ཕྱོགས་མངའ་རིས་ས་ཁུལ་གྱི་ཆུ་ཚན་ཞིག་ཏུ་ཆེས་དཀོན་པའི་ཧི་ལི་ཡམ་རླངས་རྫས་རྙེད་པ་ཙམ་དུ་མ་ཟད། རྒྱ་ནག་དང་ཨ་མི་རི་ཀའི་ཉམས་ཞིབ་པ་ཚོས་ཕྱིར་རླུང་ཁམས་སུ་ཧི་ལི་ཡམ་གྱི་གྲུབ་ཚད་5.2་ལས་མེད་ཀྱང་། བོད་མངའ་རིས་ས་ཁུལ་གྱི་ཆུ་ཚན་དེའི་ནང་དུ་ཧི་ལི་ཡམ་རླངས་རྫས་འདུས་ཚད་1.1%་ཅིག་ཡོད་པ་ནི་གྲུབ་ཚད་ཧ་ཅང་ཆེ་བ་མ་ཟད། ཚན་རིག་སློབ་སྦྱོང་དང་ཉམས་ཞིབ་ཁང་དེ་དག་ལ་བེད་སྤྱོད་ཆེན་པོ་ཡོང་བའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེའི་ཐད་ཨ་མི་རི་ཀའི་མི་ཤི་གན་མངའ་སྡེའི་ཌེ་ཊྲོའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རྫས་འགྱུར་སྡེ་ཚན་གྱི་གཙོ་འཛིན་དགེ་རྒན་ཆེན་མོ་བ་མཱརཀ་བེན་ཝེ་ནེ་ཊོ་ལགས་ཀྱིས་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་ཡག་ལ། For the longest time, the People's Republic of China doesn't have much helium. དུས་ཚོད་རིང་པོ་ཅིག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཧི་ལི་ཡམ་རླངས་རྫས་དེ་ཙམ་མེད་པ་རེད། ཁོང་ཚོས་མ་འདོད་བཞིན་དུ་ནང་འདྲེན་བྱེད་དགོས་ཀྱི་ཡོད། བྱས་ཙང་ཁོང་ཚོའི་ངོས་ནས་ས་ཁུལ་འདྲ་མིན་ནས་འཚོལ་སྒྲུབ་བྱེད་བཞིན་པ་དང་། ངས་འདིར་ཆ་འཇོག་དེ་འདྲ་གང་ཡང་མིན། རྒྱ་མིའི་བར་སྣང་ཚན་པའི་ངོས་ནས་ཟླ་བའི་ས་གཞི་ནས་ཧི་ལི་ཡམ་གྱི་རླངས་རྫས་དེ་སྔོག་འདོན་བྱེད་ཀྱི་ཡོད་མེད་ལྟ་ཞིབ་བྱས་ཡོད་པ་རེད། རྒྱུ་མཚན་གང་རེད་ཟེར་ན། ཉི་མའི་འོད་ལས་ཧི་ལི་ཡམ་དེ་འདྲ་འཐོར་ཡོང་གི་ཡོད་པ་འདི་དག་ཟླ་བའི་གྲོང་ལ་གང་ཙམ་ཞིག་འཐོར་བ་དེ་གཡོབ་ཀྱི་ཡོད་ཙང་། ཟླ་བའི་བྲག་རི་དང་ས་གཞི་བཅས་ནས་སྔོག་རྒྱུའི་བསམ་བློ་འཁོར་ཡོད་པ་དང་། ད་ལྟ་ཡང་འཁོར་བཞིན་པ་ཡིན་གྱི་རེད། Rock and crust and so forth of the moon, and so they seriously are thinking. I think they may still be thinking. ཁོང་གིས་ད་དུང་ཧི་ལི་ཡམ་རླངས་རྫས་རྙེད་པ་དེ་སྔོག་འདོན་སྐབས་བོད་ཀྱི་ས་གཞི་དང་ཆུ་ཀླུང་སོགས་ལ་འབག་བཙོག་ཆགས་མིན་ཐད་གསུངས་སྐབས། Whenever you set up an industry, you're going to change the local ecology or the local environment a little bit. I don't know. འཛུགས་སྐྲུན་གྱི་བཟོ་གྲྭ་ཞིག་ག་དུས་གསར་འཛུགས་བྱས་རུང་ས་གནས་ཀྱི་ཁོར་ཡུག་དང་སྣོད་བཅུད་ལ་ཁྱད་པར་ཞིག་ཏན་ཏན་ཡོང་གི་ཡོད་རེད། ཡིན་ནའི་ལས་གཞི་འདིའི་ནང་ལ་བོད་ནང་དུ་ག་ཚོད་ཆེན་པོ་ཞིག་ཡོང་གི་ཡོད་མེད་དེ་ཤོད་ཐུབ་ཀྱི་མེད། འོན་ཀྱང་སྣུམ་དང་རླངས་རྫས་སྔོག་པའི་སྐབས་སུ་སྔོག་འདོན་གྱི་ཡོ་ཆས་བེད་སྤྱོད་བྱེད་དགོས་པ་དང་། མ་མཐའ་ས་ནས་སྣུམ་རྫས་དང་ཧི་ལིམ་རླངས་རྫས་དབྱེ་སེལ་བྱེད་པའི་སྣོད་ཅིག་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་རླངས་རྫས་གསོག་ཉར་བྱེད་དགོས་པ་ཡིན་དུས། རྒྱ་མིའི་བཟོ་གྲྭ་ཚོས་ག་འདྲ་བྱེད་ཀྱི་ཡོད་མེད་དེ་ཤེས་ཀྱི་མེད། ཡིན་ན་ཡང་ས་གནས་ཁོར་ཡུག་ལ་གང་ཙམ་ཞིག་འགྱུར་བ་ཐེབས་ཀྱི་རེད། Not sure what the Chinese companies are planning on doing, but yeah, it's going to change the local area to some extent. སྤྱིར་བོད་ནི་ཧི་ལིམ་རླངས་རྫས་ཙམ་དུ་མ་ཟད། རང་བྱུང་ཁམས་ཀྱི་ཐོན་ཁུངས་ཕྱུག་པའི་ཡུལ་ལུང་ཞིག་ཡིན་སྟབས། རྒྱ་ནག་གཞུང་གི་ངོས་ནས་1970དོན་གྲངས་ནས་བཟུང་འགོ་འཛུགས་ཀྱིས་བོད་ས་ཁྱོན་དུ་གཏེར་རིགས་འཐབ་རྩོད་ཀྱི་ལས་དོན་ཞིག་འགོ་བཙུགས་ནས། ད་ལྟ་ལས་གཞི་ཐེངས་གཉིས་པ་དེ་འགྲོ་བཞིན་པ་དེ་མཇུག་རྫོགས་མཚམས་བོད་ལ་ཁྱད་པར་ཆེན་པོ་འགྲོ་རྒྱུ་ཡིན་པའི་སྐོར་གསུང་གི་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ང་ཚོ་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་ནང་དུ་གསུངས་ཡོད་ལ། བོད་ས་ཧྲིལ་པོ་ལ་ཉམས་ཞིབ་ཐེངས་གཉིས་པ་དེ་བྱས་ཡོང་གི་རེད། དེ་བྱས་ཚར་བའི་རྗེས་ལ་ད་ཆ་ལོ་མང་པོ་ཞིག་འགོར་གྱི་རེད། དེ་ཚར་བའི་རྗེས་སུ་ལ་ནི་ཡང་ཆུ་ཚན་ག་རེ་ནང་གཏེར་ཁ་ག་རེ་ཡོད་མེད་དང་། མཚོ་ག་རེ་ནང་གཏེར་ཁ་ག་རེ་ཡོད་མེད། རི་ག་བ་གཏེར་ཁ་ག་རེ་ཡོད་མེད་གསལ་པོ་ཞིག་རྙེད་ཡོང་བའི་སྐབས་སུ། དེའི་རྗེས་ནས་ཡང་བོད་ཀྱི་ས་ཆ་གི་བེད་སྤྱོད་བཏང་སྟངས་དང་གཏེར་ཁ་སྔོག་སྟངས་དང་ཨ་ནི་དེ་མང་པོ་ཞིག་ཏན་ཏན་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད། སྤྱིར་ཧི་ལིམ་རླངས་རྫས་དེ་ནི་ཧ་ཅང་གྲང་ངར་ཆེ་ཞིང་སྣུམ་རྫས་དང་ཆུ་སོགས་འཁྱག་པ་ཆགས་པའི་སྐབས་སུ་འཁྱག་པ་མ་ཆགས་པར། དཔེར་ན་མཚོ་འོག་གི་མཚོ་དམག་གྲུ་གཟིངས་ནང་དུ་གཙང་མ་བཟོ་བའི་སྐབས་རྫས་དེ་བེད་སྤྱོད་ཆེན་པོ་ཡོད་པ་དང་། སྨན་ཁང་ཁག་གི་ནང་དུ་MRI་ཞེས་རྡུལ་ཕྲན་འཐེན་ཤུགས་ཀྱི་གློག་པར་འཕྲུལ་ཆས་ནང་དུ་བེད་སྤྱོད་ཆེན་པོ་ཡོད་པ་མ་ཟད། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཁག་གི་ནང་དུ་རྡུལ་ཕྲན་སློབ་སྦྱོང་གི་ཉམས་ཞིབ་ལས་གཞི་ཁག་གི་ནང་དུ་བེད་སྤྱོད་ཆེན་པོ་ཡོད་པ་དང་། འཛམ་གླིང་ནང་དུ་དཀོན་པའི་རང་བཞིན་དང་ལྷག་པར་དུ་ཐོན་ཁུངས་ཆེ་ཤོས་ནི་ཀ་ཊར་དང་ཊན་ཛ་ནི་ཡ། ཊེག་སཱས། རྒྱ་ནག་བཅས་ཡིན་ཡང་། ད་ལྟ་ཡང་རྒྱ་ནག་ནང་དུ་རླངས་རྫས་དེ་འདང་ངེས་བཞིན་པ་ཞིག་མེད་པར་ཕྱི་ནས་འོར་འདྲེན་བྱེད་དགོས་འཁེལ་གྱི་ཡོད་དུས། ཏན་ཏན་ནང་འདྲེན་བྱེད་མི་དགོས་པར་རྒྱ་ནག་རང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཅེས་དགེ་རྒན་ཆེན་མོ་མཱག་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་སོང་། They're getting it, they're importing it, and they don't like to, and so they've been looking at all sorts of places. ཧི་ལིམ་རླངས་རྫས་དེ་ཉི་མའི་འོད་ལས་བྱུང་བ་དང་། རྫས་དེ་ལ་དྲི་མ་དང་ཚོན་མདོག་སོགས་མེད་ཅིང་། རྫས་དེའི་མིང་ལ་ཧི་ལིམ་ཞེས་ཐོགས་ཚུལ་ལ་དཔྱད་པ་བྱས་པ་ཡིན་ན། ཐོག་མར་1868ལོར་གསར་རྙེད་བྱུང་བ་དང་། རྫས་དེ་ཉི་མ་ལས་བྱུང་བ་ཡིན་པས་ན། མིང་ལ་གྷི་རིག་ཚིག་གཞི་ལྟར་ཧི་ལིའོ་ཞེས་པའི་ཉི་མའི་སྣང་བ་ཞིག་ལས་ཟུར་ཆག་ནས་ཧི་ལིམ་ཞེས་ཐོགས་པ་ཞིག་རེད་འདུག་གནས་ཚུལ་འདི་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདི་ན་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་ཆེད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི་www.rfa.org་ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། གཤམ་ལ་གླེང་མོལ་གྱི་ལེ་ཚན་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2017ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པའི་ནང་དོན་སྙིང་བསྡུས་ཁག་ཅིག་འགན་འཛིན་ཚེ་རིང་མཚོ་མོ་ལགས་དང་འདི་གའི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དབར་གླེང་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2017ལོ་ཡི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ལ་ལོ་འཁོར་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད། དེའི་སྐོར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་གླེང་མོལ་བྱེད་ཀྱི་ཡིན། ཚེ་རིང་མཚོ་མོ་ལགས་ང་ཚོའི་བཞུགས་སྒར་རྡ་རམ་ས་ནས་སྒྲ་འཇུག་ཁང་དུ་ཕེབས་ཡོད། ཚེ་རིང་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ད་ལྟ་2017ལོ་གི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་དེའི་ནང་ལ་ད་ལྟ་ཀྱི་ཤོག་གྲངས་150ལྷག་ཙམ་ཅིག་གི་ཡོད་པའི་གི་སྙན་ཐོ་ཅིག་རེད་བསྡད་འདུག་ད་ཅིག་སྐད་ཡིག་གསུམ་གི་ཐོག་ལ་བཏོན་གནང་ཡོད་ས་རེད། ད་དེའི་ནང་ལོགས་ལ་མར་འདི་འདྲ་ཅིག་བལྟ་ཡོང་དུས་ས་བཅད་ཁག་བཞི་ཙམ་ཅིག་ཁྱེད་རྣམ་པ་གིས་མར་བགོས་གནང་འདུག་དཔེར་ན་བསམ་བརྗོད་རང་དབང་རེད། ཨ་ནི་གང་བྱུང་བཀག་ཉར་གི་བརྙས་བཅོས་རེད། ཨ་ནི་ཆོས་ལུགས་རང་དབང་དང་ཡར་རྒྱས་འཛུགས་སྐྲུན། ད་དེ་འདྲའི་ཅིག་ཤོག་ཤོག་ཐོག་ནས་ཅིག་བསྟན་ཡོད་པ་ཡིན་ན་ཕལ་ཆེར་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་མ་ཚུད་པ་མེད་པ་འདྲ་པོ་དེ་འདྲ་ཅིག་རེད་འདུག་ངེད་ཀྱི་དྲི་བ་དང་པོ་དེ་ད་ཁྱེད་རྣམ་པ་གི་ལོ་རེ་རེ་ལ་སྙན་ཐོ་དེ་འདྲ་ཅིག་བསྟན་གྱི་ཡོད་རེད། 2016་ལོ་དང་2017་ལོ་གཉིས་ཀྱི་སྙན་ཐོ་ལ་ཅིག་བལྟས་པ་ཡིན་ན་17་ལོ་ནང་ལོགས་ལ་ཅིག་གསར་པ་ག་རེ་འདྲ་པོ་ཅིག་འཁོད་ཡོད་རེད་ཅིག་གསུང་རོགས་བྱེད་དང་། ལགས། ད་17་ལོ་འདྲ་བོ་ཞིག་ལ་ང་ཚོས་ཀྱི་གསར་པ་ག་རེ་མཐོང་ཡ་ཡོད་རེད་ཞུ་བར་ཞུ་ན། ད་ལྟ་སྤྱི་བཏང་ནས་གང་བྱུང་འཇུ་བཟུང་དང་བཀག་ཉར་བྱས། ད་ག་ནང་བཞིན་གྱི་ཨ་ནི་བསམ་བརྗོད་རང་དབང་བྱས། ཨ་ནི་ཆོས་དད་རང་དབང་འདི་གས་དེ་རྡོག་རོལ་འགྲོ་ཡ་གི་གནས་ཚུལ་འདི་ད་གསར་པ་གས་ཆགས་ཀྱི་ཡོད་མ་རེད། རྒྱུན་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་2016་ནང་ལོགས་ཀྱི་སྙན་ཐོ་དེ་ལས་ང་ཚོས་ཀྱི་ད་ག་རང་སྐད་ཆ་བཤད་བསྡད་ཡོད་རེད། ད་2017་ནང་ལོགས་ལ་གསར་པ་ག་རེ་ཆགས་ཀྱི་འདུག་ཟེར་ལབ་ནས་ཞུ་བར་ཞུ་ན། ཨ་ནི་རྒྱ་ནག་གཞུང་ངོས་ནས་འབོད་སྐུལ་ད་སྤྲད་བསྡད་དེ། དཔེར་ན་ཆ་བཞག་ན་འཛུགས་སྐྲུན་ཡར་རྒྱས་ཞེ་པོ་ཅིག་བཏང་གི་ཡོད་བོད་ནང་ལོགས་ལ། ད་ནང་བཞིན་གྱི་ནམ་རྒྱུན་རྒྱ་ནག་གཞུང་ངོས་ནས་སྲིད་ཇུས་འཛིན་དུས་ཙམ་པ་ལ་བོད་སྒང་ལ་གནད་དོན་གཉིས་སྒང་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དང་པོ་དེ་ད་ཚང་མས་མཁྱེན་གསལ་རེད། ད་ཆབ་སྲིད་ཀྱི་བདེ་འཇགས། ཨ་ནི་བརྟན་ལྷིང་སྲུང་སྐྱོབ་དེ་འདྲས་སྐད་བཤད་ཀྱི་ཡོད་རེད། གཉིས་པ་དེ་ད་ཡར་རྒྱས་འཛུགས་སྐྲུན་དེ་སྐད་བཤད་ཀྱི་ཡོད་རེད། ད་2017་ནང་ལོགས་ང་ཚོ་གསར་པ་ག་རེ་མཐོང་ཡ་ལབ་ན་ཁོར་ཡུག་སྲུང་སྐྱོབ་ལབ་ནས་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེའི་མཉམ་དུ་སྐད་ཆ་གཞན་པ་ཅིག་ག་རེ་སླེབས་ཀྱི་ཡོད་ལབ་ན་དབུལ་སྒྲོལ་འགག་གཏོར་བྱས་ཏེ། ད་ཉམ་ཐག་མང་པོ་ཅིག་ཁོང་ཚོས་ཀྱི་འཚོ་བའི་གི་དཀའ་ངལ་དེ་ཚོ་སེལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ཟེར་ནས་ལས་གཞི་མང་པོ་ཅིག་སྣ་མིན་སྣ་ཚོགས་ཁོང་ཚོས་ཀྱི་ལག་བསྟར་བྱས་དང་བྱེད་བཞིན་པ་རེད། དེ་ཙང་ཀ་ཞི་ཅིན་ཕིང་ཁོ་རང་དབུ་ཁྲིད་དེ་ད་ཁོ་རང་དེ་སྲིད་འཛིན་ཆགས་པའི་རྗེས་ལ་ཨ་ནི་སྲིད་ཇུས་ནང་ལོགས་ལ་ང་ཚོས་ཀྱི་གསར་པ་གཅིག་འོ་འདི་མཐོང་ཡ་ཡོད་རེད། ད་ཁོར་ཡུག་སྲུང་སྐྱོབ་དེ་ག་ལ་ཁོ་རང་གི་ཤུགས་ཆེན་པོ་ཞེ་པོ་ཅིག་ཅིག་ག་ལབ་དགོས་རེད། ལས་གཞི་མང་པོ་ཅིག་འཛུགས་སྐྲུན་བྱས་ཡ་ད། ད་འདི་ཐད་ཀར་ཧ་ད་ང་ཚོ་གི་འབྲོག་པ་ལ་དཀའ་ངལ་འཕྲད་ཡ་ད། ཨ་ནི་ཅིག་ཞིང་འབྲོག་ས་ཁུལ་གྱི་བོད་མི་མང་པོ་ཅིག་ཨ་ནི་བཙན་གྱི་ཐོག་ནས་ཨ་ནི་གནས་སྤོས་བྱས་ཡ་ད་འདི་གའི་ཚང་མ་ད་འབྲེལ་བ་ཆགས་ཀྱི་འདུག་ལགས། ལགས་སོ། ཁྱེད་ཀྱིས་གསུངས་པ་ད་ལྟ་དབུལ་ཐར་འགག་གཏོར་ཟེར་གྱི་འདུག་ལས་གཞི་འདི་ག་འདྲ་འདྲ་པོ་ཅིག་ནས་འགོ་བཙུགས་རེད། ད་ལྟ་ག་འདྲ་འགྲོ་གི་ཡོད་རེད། འདི་སྐོར་ལ་ཏོག་ཙམ་མར་ཞིབ་ཕྲ་ཅིག་གསུང་རོགས་བྱེད་དང་། ད་དབུལ་སྒྲོལ་འགག་གཏོར་ལབ་ཡ་དེ་སྤྱིར་བཏང་ནས་དབུལ་སྒྲོལ་འགག་གཏོར་ལབ་ཡ་དེ་ཉེ་ཆར་ད་ལོ་ཤས་རིང་ལ་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་གནས་ཚུལ་མང་པོ་ཅིག་ཐོན་ཡ་འགོ་བཙུགས་ཡོད་རེད། ཕྱིས་སུ་ད་ད་ལྟ་2016་17་ནང་ལོགས་ད་ཧ་ཅང་གི་མང་པོ་ཅིག་གནས་ཚུལ་ཐོན་བསྡད་ཡོད་རེད། འདི་གསར་པ་ད་གང་ཡང་མ་རེད། སྤྱིར་བཏང་ནས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྒྱ་ནག་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ད་རྒྱལ་སྤྱིའི་ངོས་ནས་སྐྱོན་བརྗོད་ག་འདྲ་ཅིག་སླེབས་པ་རེད་ཞེ་ནས་ག་དུས་ཡིན་ནའི་གི་ཨ་ནི་དབུལ་སྒྲོལ་འགག་གཏོར་བྱེད་ཡིན་ཟེར་ནས་འདི་ད་ཁོང་ཚོས་ལག་པ་འཆང་ས་ཡོད་ནའི་མེད་ནའི་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ངོས་ནས་ཁོང་ཚོ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ཆབ་སྲིད་ཐོག་ནས་ཁོང་ཚོས་གི་རྩེད་མོ་མང་པོ་ཅིག་རྩེས་བསྡད་ཡོད་རེད། འདིའི་རྩེད་མོ་རྩེ་ཡ་དེ་ལག་པ་འཆང་ས་དེ་ད་ལྟ་དབུལ་སྒྲོལ་འགག་གཏོར་དང་ཨ་ནི་ཡར་རྒྱས་འཛུགས་སྐྲུན་འདི་ཚོ་ལ་ཁ་གཡར་ཡོད་རེད། ད་ཡིན་ནའི་ད་ལྟ་འདི་ད་དབུལ་སྒྲོལ་འགག་གཏོར་དེ་ང་ཚོ་ག་འདྲ་ཞིག་ལྟ་དགོས་འདུག་ལབ་ནས་ཞུས་པ་རེད་ཞེ་ན། ད་རྒྱ་ནག་གཞུང་ངོས་ནས་ད་དབུལ་པོ་མི་ག་ཚོད་འདུག་དབུལ་པོ་གི་ད་གྲངས་འབོར་བརྗོད་དུས་རེད་བ། ཁོང་ཚོས་ཀྱི་ད་བརྒྱ་ཆ་ག་ཚོད་ཡོད་མེད་འདི་ཚོ་གྲངས་ཀ་འདི་ཁོང་ཚོས་ཀྱི་ས་ཡ་70་སྐད་བཤད་ཀྱི་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོངས་སུ་ད་བོད་ས་ཁུལ་ཚུད་པའི་ནང་ལོགས་བཤད་པ་རེད་ཞེ་ན། ས་ཡ་7་ནས་ས་ཡ་55་དེ་ས་ཡ་55་དེ་ད་ད་ལྟ་ཞིང་འབྲོག་ས་ཁུལ་དེ་ཆགས་ཀྱི་ཡོད་རེད། ད་ཞིང་འབྲོག་ས་ཁུལ་གྱི་ཧ་འདྲའི་ཁོང་ཚོས་ཀྱི་རྒྱ་ནག་གཞུང་གི་དབུལ་སྒྲོལ་འགག་གཏོར་གྱི་ལས་གཞི་མང་པོ་ཅིག་ལག་བསྟར་བྱས་ཏེ། ས་ཡ་55་ད་ལྟ་ཞིང་འབྲོག་ས་ཁུལ་ལ་དབུལ་པོ་ད་མི་འབོར་ཡོད་རྒྱུ་དེ་སྒང་ལ་ཁོང་ཚོས་ཀྱི་ད་ལས་གཞི་ད་ལྟ་ལག་བསྟར་བྱེད་བཞིན་པ་རེད། ད་ཅིག་དམིགས་སུ་བཀར་ནས་ད་ད་ལྟ་ལས་གཞི་འདི་ཚོ་ད་ལྟ་ས་ཡ་55་དེ་ལ་ཁོང་ཚོས་ཀྱི་དམིགས་ནས་ད་ད་ལྟ་ལག་བསྟར་བྱེད་བཞིན་པ་ཆགས་པ། ད་འདི་ག་ལ་ཞིང་འབྲོག་ས་ཁུལ་ལ་དུ་བོད་པའི་གི་ས་ཁུལ་མང་པོ་ཅིག་འདི་ནང་ལ་ཚུད་ཀྱི་ཡོད་རེད། བྱས་ཙང་གནས་སྤོ་བྱེད་ཡ་དེ་ཚོ་གི་བཙན་གྱི་གནས་སྤོ་བྱེད་ཡ་ནང་ལོགས་ལ་ཨ་ནི་བོད་མི་གི་མི་འབོར་མང་པོ་ཅིག་འདི་ནང་ལ་ཚུད་བསྡད་ཡོད་རེད་ལགས། ད་ལྟ་དབུལ་སྒྲོལ་འགག་གཏོར་ཟེར་གི་འདུག་ཅི་ཞིག་ནས་ཡང་ཉན་མཁན་དེ་ཚོ་གིས་དེ་ག་རེ་ལབ་གི་ཡོད་མེད་ཚིག་གསར་པ་དེ་འདྲ་འདྲ་པོ་ཅིག་གོ་བ་འདྲ་པོ་ཅིག་དང་དེ་འདྲ་གོ་བསྡད་ཀྱི་ཡོད་ཀྱི་རེད། ད་དབུལ་སྒྲོལ་འགག་གཏོར་ལབ་ཡ་དེ་ལ་མར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ད་དབུལ་པོ་མེད་པ་བཟོ་བ་དང་ཨ་ནི་དབུལ་པོ་མེད་པ་བཟོ་ཡ་ལ་ཡང་ཅིག་དེ་ལ་འགག་རྩ་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོ་ཚང་མ་ཅིག་མེད་པ་བཟོ་ཡ་གི་དེ་འདྲའི་གི་ཆེད་དུ་ད་ད་ལྟ་ཅིག་དབུལ་པོ་དེ་ཚོ་ཕྱུག་པོ་བཏང་ཡ་གི་ཆེད་དུ་དེ་འདྲའི་གི་ལས་འཆར་ཅིག་གསུང་གི་ཡོད་རེད་པས། དབུལ་སྒྲོལ་འགག་གཏོར་ལབ་ཡ་གི་ཚིག་དེ་ལ་མར་འགྲེལ་བཤད་བརྒྱབ་པ་ཡིན་ན་ག་རེ་འདྲ་པོ་ཅིག་རེད། ད་དབུལ་སྒྲོལ་འགག་གཏོར་ལབ་དུས་ཙམ་པ་ལ་ད་འདི་རྒྱ་ནག་གཞུང་ངོས་ནས་ད་སྤྱང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་འདི་ནང་ལོགས་ལ། སྔོན་མ་ཡིན་ན་ཁོང་ཚོས་ཀྱིས་ག་རེ་ལབ་དགོས་ལབ་ན་དབུལ་སྒྲོལ་འགག་གཏོར་ཐབས་ཁོང་ཚོས་ཀྱིས་གལ་སྲིད་ང་ཚོས་ཀྱི་རྒྱ་ཡིག་གི་ད་ལྟ་གནས་ཚུལ་སླེབས་བསྡད་ཡོད་རེད་བ། དེ་གའི་སྒང་ལ་ལྟ་དུས་ཙམ་པ་ལ་ཚིག་སྔོན་མ་ཡིན་ན་ག་རེ་བེད་སྤྱོད་བཏང་དགོས་ལབ་ན། ཨ་ནི་དབུལ་པོ་གི་ཞྭ་མོ་ཨ་ནི་ཕུད་པ་ལབ་བཟོ་འདྲ་དེ་འདྲ་དེ་འདྲ་བེད་སྤྱོད་བཏང་དགོས་རེད། ཨ་ནི་ཅིག་ཧ་ལམ་མ་ཟད་ཅིག་ག་ལབ་དགོས་རེད། དབུལ་པོ་དེ་ཚོ་ད་ལྟ་ད་སྔོན་མ་ཡིན་ན་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ད་ཉམ་ཐག་གི་བརྒྱ་ཆ་ཧ་ཅང་ཆེན་པོ་རེད་བ། ད་ཕྱིས་སུ་མང་པོ་ཅིག་ད་དཔལ་འབྱོར་ཡར་རྒྱས་འགྲོ་བྱས། ད་ག་ལབ་དགོས་རེད། དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་ཡོད་རེད། རྒྱ་ནག་ཁོ་རང་གི་ས་ཁུལ་ནང་ལ་ང་ཚོ་མང་པོ་ཞིག་ལྟ་བར་ཞིག་ན། ད་ཡིན་ནའི་འདི་གས་དེ་མང་ཆེ་དེ་གཞུང་གིས་གའི་རོགས་པ་བྱེད་རྒྱུ་དེ་འདྲ་ཆགས་ཀྱི་ཡོད་མ་རེད། སོ་སོ་ངོས་ནས་དཀའ་ལས་བརྒྱབ་སྟེ་གཞུང་ངོས་ནས་ཀྱི་དམ་དྲག་ཉུང་རུ་བཏང་ཡོད་ར། ད་དཔལ་འབྱོར་བཟོ་ཡས་ཀྱི་ཆ་རྐྱེན་དང་ཁོར་ཡུག་དེ་མཐོ་རུ་འགྲོ་ཡོད་ཙང་དེ་གཞུང་གིས་གའི་བཟོས་བཞག་རྒྱུ་གའི་མ་རེད་ཟེར་ན་ཞུ་ཡས། འདི་ང་ཚོས་ཀྱི་གའི་བཤད་རྒྱུ་མ་རེད། འདི་ཉམས་ཞིབ་པ་གིས་ཕྱི་ལོགས་ཉམས་ཞིབ་མང་པོ་གནང་ནས་འདི་ད་ལྟ་བཤད་དང་བཤད་བཞིན་པ། ད་དབུལ་སྒྲོལ་འགག་གཏོར་ལབ་དུས་ཙམ་པ་ལ་རྒྱ་ནག་གཞུང་ངོས་ནས་ད་དབུལ་པོ་འདི་ཚོ་གི་ད་ལྟ་འདི་ལབ་ཀྱི་ཡོད་མ་རེད། ད་ཕྱུག་པོ་བཟོ་ཡས་འདི་ལབ་ཀྱི་ཡོད་མ་རེད། དབུལ་སྒྲོལ་འགག་གཏོར་དེ་ད་ཉམ་ཐག་ཧ་ཅང་གི་ཉམ་ཐག་ཡིན་རྒྱུ། ད་དབྱིན་ཇིའི་ནང་ལོགས་ད་ལྟ་འདི་བཤད་ཀྱི་འདུག་ཁོང་ཚོས་extreme poverty ལབ་ནས། ད་བས་ཟ་ཡ་བཏུང་ཡ་ད་དེ་འདྲས་ལ་གི་བསྡད་ས་ད་དེ་འདྲས་ལ་དཀའ་ངལ་ཆགས་རྒྱུ་ད་ད་མི་ཚེ་གཅིག་འཁྱོལ་ལ་ད་ཅིག་གཞི་རྩའི་གི་ད་ང་ཚོ་གི་ཆ་རྐྱེན་ག་རེ་ག་རེ་དགོས་ཡོད་མེད་འདི་གས་ཀྱི་ལ་དཀའ་ངལ་འཕྲད་རྒྱུ་དེ་ཚོ་ཨ་ནི་ཡར་རྒྱས་བཏང་ཡ་ལ་ཨ་ནི་ཁོང་ཚོ་གི་དབུལ་སྒྲོལ་འགག་གཏོར་དེ་ནང་སླེབས་ཀྱི་ཡོད་རེད། བྱས་ཙང་ཀ་ཞེ་པོ་ཅིག་ཁོང་ཚོ་ལ་ཅིག་ཕྱུག་པོ་ཞེ་པོ་ཆགས་ཡ་དེ་འདྲ་སྐད་ཆ་གང་ཡང་མ་རེད། འདི་ལས་ཡང་གོ་ན་མང་པོ་ཅིག་ཐེབས་བསྡད་ཀྱི་འདུག་ཟེར་ཞུ་ཡས། བྱས་ཙང་དབུལ་སྒྲོལ་འགག་གཏོར་ལས་ནང་ལ་ཁོང་ཚོའི་གི་ཆ་རྐྱེན་ག་རེ་ལབ་ན་ད་དབུལ་པོ་བསྡད་ཡ་གི་ཆ་རྐྱེན་ག་རེ། དབུལ་པོ་ག་རེ་བྱས་ནས་བསྡད་ཀྱི་ཡོད་རེད། དེ་གི་རྒྱུ་རྐྱེན་ག་རེ་ག་རེ་ཡིན་པ། བྱས་ཙང་རྒྱུ་རྐྱེན་འདི་ཚོ་ཁོང་ཚོས་གི་གཏོར་ཡ་ཆེད་དུ་ཨ་ནི་ཁོང་ཚོས་གི་རྩ་མེད་བཏང་ཡ་ཆེད་དུ་ཨ་ནི་ད་འདི་ནང་ལོགས་ལ་ཐབས་ལམ་མང་པོ་ཅིག་ཁོང་ཚོས་གི་བེད་སྤྱོད་བྱེད་དང་བྱེད་བཞིན་པ་རེད། ད་གཅིག་འདི་ཁོང་ཚོས་ཐུགས་སྣོན་སྤྲད་ཀྱི་འདུག་ཨ་ལའོ། ལགས་སོ། ད་གཅིག་གཉིས་པ་འདི་ད་ཁོང་ཚོས་གི་གནས་སྤོས་ད་གི་འདུག་ལའོ། ད་རྒྱ་ནག་ནང་ལོགས་ལ་ཕྱི་ལོ་2012ལོ་ལ་ད་ལྟ་ཅིག་དབུལ་པོ་མང་པོ་ཅིག་ཕྱུག་པོ་རུ་བཟོ་ཡ་གི་དེ་འདྲའི་གི་སྲིད་ཇུས་ཅིག་ལག་བསྟར་ཅིག་བྱས་བསྡད་ཡོད་ས་རེད། ད་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་བོད་ནང་ལོགས་ལ་ད་ལྟ་སྲིད་ཇུས་ལག་བསྟར་བྱས་བསྡད་པ་དེ་འདྲ་ཅིག་རེད་འདུག་ད་ལྟ་གོ་ཐོས་ལ་ཡང་ཅིག་བོད་ནང་ལོགས་ལ་གྲོང་གསེབ་ཁག་དེ་ཚོ་ལ་ཅིག་ནང་མི་སྐྱོ་པོ་མི་ཚང་ཨ་ནི་ཕྲུ་གུ་མང་པོ་ཡོད་ནི་དེ་ཚོ་ལ་ཡང་རྒྱ་མི་གིས་ཕོགས་སྤྲོད་ཀྱི་ཡོད་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་ཞིག་གོ་འོང་གི་འདུག་དེ་ཡང་ད་ལྟ་ཁྱེད་ཀྱི་སྲིད་ཇུས་ད་ལྟ་ཅིག་དབུལ་སྒྲོལ་འགག་གཏོར་ཟེར་ཡ་དེ་དང་ཡང་ཅིག་འབྲེལ་བ་འདྲ་པོ་ཆགས་ཀྱི་ཡོད་ན་མེད་ན། ད་དབུལ་སྒྲོལ་འགག་གཏོར་ལབ་དེ་གཅིག་འདི་རེད་ཤག་རྒྱ་ནག་གཞུང་ངོས་ནས་དབུལ་སྒྲོལ་འགག་གཏོར་ལབ་དེ་བེད་སྤྱོད་བྱེད་དུས་ཙམ་པ་ལ། དེ་ཚིག་དེ་ད་ག་ལབ་དགོས་རེད། ང་ཚོའི་གི་ཨིན་ཇི་ནང་ལོགས་ལ་ད་ཨེ་འདྲ་འདྲ་བོ་བཤད་ཀྱི་འདུག་ག་ལབ་དགོས་རེད། དེ་ཆར་གདུགས་འདྲ་བོ་ཅིག་ཡིན་པ་འདྲ་བོ་ཞིག་དེའི་འོག་ལ་མང་པོ་ཅིག་དེ་ནང་ལོགས་ལ་ཚུད་འདུག་འདུག་བ། དེ་ད་དབུལ་སྒྲོལ་འགག་གཏོར་ནང་ལོགས་ལ་ཁོང་ཚོས་འཚོ་སྣོན་སྤྲད་ཡ་དེ་ཚོ་བཅུག་གི་ཡོད་རེད། ཐ་ན་ད་ལྟ་རྒན་གོག་ལོ་60ཡན་འདབ་ལ་ད་ཅིག་སྨན་བཅོས་བྱེད་ཡ་གི་རིན་མེད་ཐོག་ནས་ཡང་ཁོང་ཚོས་གི་དེ་འདྲའི་མཐུན་རྐྱེན་མང་པོ་ཅིག་སྦྱར་གྱི་ཡོད་རེད་བ། དེ་གས་དེ་ཚོ་གས་འདི་ནང་ལ་བླུག་གི་ཡོད་རེད། ད་ག་ནང་བཞིན་འབྲོག་པ་གནས་སྤོས་བྱེད་ཡ་དེ་ཚོ་གས་དབུལ་སྒྲོལ་འགག་གཏོར་ནང་ལ་བླུག་གི་ཡོད་རེད། ད་དཔེར་ན་ཆ་བཞག་ན་འབྲོག་པ་གནས་སྤོས་བྱེད་ཡ་དེ་ཚོ་འདྲ་བོ་ཅིག་ལས་གཞི་དེ་ཚོ་ལྟ་བར་བྱས་ན། རྒྱ་ནག་གཞུང་གིས་བཤད་ཡ་སྐོར་ལ་གནས་སྤོས་བྱེད་ཡ་དང་དེ་ཚོ་ག་ལ་འགྲོ་སོང་མང་པོ་ཅིག་བཏང་གི་ཡོད། དེ་ཚོ་དབུལ་སྒྲོལ་འགག་གཏོར་གྱི་འགྲོ་སོང་ནང་སླེབས་ཀྱི་ཡོད་ཟེར་ལབ་ནས་བཤད་ཀྱི་ཡོད་རེད། དེ་ནས་འབྲོག་པ་དེ་ཚོ་གནས་སྤོས་བྱས་པའི་རྗེས་ལ་འབྲོག་པ་མང་པོ་ཅིག་སྔར་ལས་ལྷག་ཨ་ནི་ཅིག་ཉམ་ཐག་ཆགས་ཆགས་བྱས། ཨ་ནི་ཅིག་དཔལ་འབྱོར་གྱི་དཀའ་ངལ་དེ་ཚོ་ཨ་ནི་ཞན་རུ་འགྲོ་བྱས། ཨ་ནི་དབུལ་སྒྲོལ་འགག་གཏོར་གྱི་དབུལ་སྒྲོལ་འགག་གཏོར་བྱེད་ཡ་ཕར་བཞག་དཔེར་ན་ཆ་བཞག་ན་སྔས་ཀྱི་གནས་སྟངས་ལས་སྡུག་པ་ཆགས་ཡ་གི་དེ་འདྲའི་གི་དཀའ་ངལ་མང་པོ་ཅིག་བཟོས་བསྡད་ཀྱི་ཡོད་རེད། བྱས་ཙང་དབུལ་སྒྲོལ་འགག་གཏོར་ལབ་ཡ་དེ་ང་ཚོ་གི་རྡོག་རྡོག་གཅིག་ནས་ལྟ་ཡ་མི་འདུག་ཟེར་ན་ཞུ་ཡ། འདི་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་སྤྱིར་བཏང་ནས་རྒྱ་ནག་གཞུང་ངོས་ནས་གསང་བ་ཞེ་པོ་བྱེད་ཀྱི་ཡོད་རེད། ཁོང་ཚོས་ཀྱི་ཅིག་གྲངས་ཀ་དེ་འདྲ་ག་རེ་བཏོན་པར་གཞིགས་ནས་ཀྱི་ཡིད་ཆེས་ཞེ་དྲག་ཞེ་དྲག་བྱེད་ཀྱི་གལ་ཡོད་མ་རེད། ཁོ་རང་ཚོ་རང་གི་འདི་ག་ལ་དབང་ཆ་ཡོད་པའི་རྐྱེན་གྱིས་ཁོ་རང་ཚོ་ལྟ་རྟོག་འོག་ལ་ཨ་ནི་གྲངས་ཀ་དེ་ཚོ་མར་ཅིག་བགྲངས་བསྡད་ཀྱི་ཡོད་རེད། མ་གཞི་གི་འདི་ལ་ཕྱི་ལོགས་ངོས་ནས་ཨ་ནི་ཅིག་ཕྱོགས་གཉིས་ལ་མ་ལྷུང་བའི་ཐོག་ནས་ཨ་ནི་ཕྱི་གསལ་ནང་གསལ་གྱི་ཞིབ་འཇུག་བྱེད་ཀྱི་ཁོར་ཡུག་གི་ཡོད་མ་རེད། རང་དབང་གི་ཡོད་མ་རེད། བྱས་ཙང་ཀ་དཔེར་ན་ཆ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་དབུལ་སྒྲོལ་ད་དབུལ་པོ་གི་ད་ལྟ་ཐོབ་ཐང་སྒང་ལ་ཡང་དམིགས་བསལ་སྐུ་ཚབ་ཅིག་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ལགས་སོ། ལགས་སོ། ཁྱེད་རྣམ་པ་གིས་ད་ལྟ་ཅིག་གནད་དོན་མང་པོ་ཞེ་པོ་ཅིག་གླེང་ཡོད་རེད། ད་ལྟ་ས་བཅད་གཙོ་བོ་ཁག་བཞི་རེད། ཨ་ནི་བཞི་ནང་ནས་ཡང་ཅིག་ནང་དོན་མང་པོ་ཅིག་གི་ཐོག་ལ་དེ་འདྲ་མ་ཅིག་གསུངས་འདུག་ད་ད་ལྟ་དབུལ་སྒྲོལ་འགག་གཏོར་གྱི་གནས་ཚུལ་གཅིག་རེད། གཞན་ཡང་ཅིག་ད་ལྟ་ཅིག་གྲོང་སྡེ་བཅའ་སྡོད་ལས་དོན་རུ་ཁག་ཟེར་ཡ་གི་དེ་འདྲའི་སྐོར་ལ་ཁྱེད་རྣམ་པ་གིས་ཡང་ད་ལྟ་ཅིག་བརྙན་ཐུང་ནང་ལོགས་ལ་ཅིག་འཁོད་འདུག་དེ་དང་ད་ལྟ་ཅིག་དབུལ་སྒྲོལ་འགག་གཏོར་གཉིས་ཀྱི་འབྲེལ་བ་འདྲ་པོ་ཅིག་རེད་ག་ཡང་ཅིག་ལོགས་ཁ་ཅིག་ཆགས་བསྡད་ཡོད་དེ། ད་ག་རང་རེད་ལགས། ད་དཔེར་ན་ཆ་བཞག་ན་ད་གྲོང་ཚོ་བཅའ་སྡོད་ལས་དོན་རུ་ཁག་ལ་ནས་ད་སྟོང་ཕྲག་མང་པོ་རྒྱ་ནག་གཞུང་གི་ལས་བྱེད་མང་པོ་ཅིག་ཨ་ནི་ཞིང་འབྲོག་ས་ཁུལ་ལ་འདུག་སེ་ནས་མར་བཀྲམ་བྱས། ཨ་ནི་ད་བཤད་ཁོ་ལ་ག་རེ་བཤད་དགོས་རེད། ད་ཨ་ནི་ཅིག་ཉམ་ཐག་དེ་ཚོ་ལ་རོགས་རམ་བྱས། ཨ་ནི་ལམ་ཁ་རྒྱག་ཡ་དང་ཨ་ནི་ཆུ་གི་དང་གློག་དང་དེ་འདྲས་ཀྱི་མཐུན་རྐྱེན་སྦྱར་ཡ་ལ་རོགས་པ་བྱས་དང་། ཨ་ནི་ཅིག་ག་ལ་དཔེ་མཛོད་བཙུགས་ཡ་དང་ད་ཅིག་ས་ཆ་ཁུག་ཀྱོག་དེ་བ་ལ་དཔེ་མཛོད་བཙུགས་ཡ་དང་ད་གང་ཅི་བཤད་ཁོ་ལ་ཨ་ནི་ཅིག་དབུལ་སྒྲོལ་འགག་གཏོར་གྱི་ལས་ཀ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་རེད་དེ། ཨ་ནི་ཨ་ནི་ཅིག་ང་ཚོའི་གི་དོན་དངོས་སུ་ད་ནི་གནས་ཚུལ་མང་པོ་རག་ཡ་ལ་ད་གཞི་བཞག་དུས་ཙམ་པ་ལ་ག་རེ་ཧ་གོ་གི་ཡོད་ལབ་ན། ཨ་ནི་འདི་ཚོ་རིགས་ཀྱི་ལས་བྱེད་འདི་ཚོ་གི་ཨ་ནི་ལས་ཀ་གཅིག་ཁོ་ཚོའི་གི་ཆབ་སྲིད་ཀྱི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དམིགས་ཡུལ་ཁོ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ གཏོར་བ་གི་ལས་ཀ་བྱས་བྱས། ཨ་ནི་གྲོང་གསེབ་ཀྱི་མི་དེ་ཚོ་ལ་སློབ་གསོ་སྤྲད་ཡ་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་ཡ་དང་། ཨ་ནི་ཅིག་ཀླད་པ་ནང་ལོགས་ལ་ད་ཅིག་ཁོ་རང་ཚོ་གི་ཀླད་པ་ནང་ལ་བསམ་བློ་ག་རེ་འཁྱེར་གྱི་ཡོད་མེད་བསམ་བློ་དེ་ཚོ་འགྱུར་བ་བཏང་ཡ་དང་། གང་ཅི་བསམ་སྤྱོད་རང་དབང་འདི་གའི་མིང་འདི་ད་ཁོ་ཚོ་གི་དབུལ་སྒྲོལ་འགག་གཏོར་གྱི་མིང་འོག་ལ་ཨ་ནི་རྡོག་རོལ་བཏང་དང་བཏང་བཞིན་པ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། ད་ད་ལྟ་ཅིག་གནད་དོན་གཞན་པ་ཅིག་ཐོག་ལ་མར་ཕྱིན་འགྲོ་གི་ཡིན། ད་ལྟ་ཅིག་སྙན་ཐོ་དེའི་ནང་ལོགས་ལ་ད་ལྟ་ཡང་ཅིག་རང་འགུལ་གྱི་འཕྲུལ་ཆས་ཀྱི་ལྟ་ཞིབ་ཐབས་ཇུས་ཟེར་ཡ་གི་དེ་འདྲའི་གི་གནད་དོན་ཅིག་ཐོག་ལ་གླེང་འདུག་ད་དེ་གཙོ་བོ་དེ་འདྲ་ཅིག་གསུང་གི་ཡོད་ས་རེད། དེ་རྒྱ་ནག་ནང་ལོགས་ལ་བརྒྱུད་ལམ་ཁག་ལ་ཤུགས་ཆེན་པོ་ཅིག་ཐོན་གྱི་ཡོད་རེད། ཨ་ནི་ཅིག་གདོང་པ་ངོས་ཟིན་ཐུབ་ཡ་གི་འཕྲུལ་རིག་རེད། ཨ་ནི་སྐད་ཀྱི་སྒྲ་ངོས་ཟིན་ཐུབ་ཡ་གི་འཕྲུལ་རིག་རེད། ད་སྤྱི་ཚོགས་ནང་ལོགས་ལ་མྱུལ་ཞིབ་ཀྱི་ལས་དོན་ཐོག་ལ་རྒྱ་ནག་གཞུང་གིས་དཔེ་མི་སྲིད་ཀྱི་ཤུགས་ཆེ་རུ་བཏང་ཡོད་པ་ཟེར་བ་ནང་བཞིན་ཅིག་ཡང་ཅིག་བོད་ནང་ལོགས་ལ་དེ་འདྲ་ཅིག་སླེབས་བསྡད་ཡོད་པ་གི་ད་ཁྱེད་རྣམ་པ་གི་སྙན་ཐོ་ནང་ལོགས་ལ་ཅིག་ཧ་གོ་ཐུབ་པ་འདྲ་པོ་བྱུང་ཡོད་ན། ལགས་འོ་རེད་རེད། ད་འདི་གནད་འགག་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ལབ་ཞུ་ཡ་ཡིན། དཔེར་ན་ཆ་བཞག་ན་ད་ཅིག་2008ལོ་ལ་ད་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་དེ་བྱུང་རེད། དེའི་རྗེས་ལ་དམ་དྲག་ཧ་ཅང་གི་ཤུགས་ཆེ་རུ་འགྲོ་ཡོད་རེད། མ་ཟད་2011གི་ཨ་ནི་ལོ་མཇུག་ནས་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་ཅིག་དྲག་པོའི་གི་སྲིད་ཇུས་མང་པོ་ཅིག་དམ་དྲག་མང་པོ་ཅིག་སྲིད་ཇུས་མང་པོ་ཅིག་ད་ཁོ་རང་ཚོ་ལག་བསྟར་བྱེད་ཡ་འགོ་བཙུགས་རེད། ད་འདི་གི་ཤུགས་རྐྱེན་དང་མང་པོ་ཅིག་ང་ཚོ་ད་ལྟ་མཐོང་དང་མཐོང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་གཅིག་ད་ལྟ་དམིགས་བསལ་ད་ལྟ་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་ཁོ་རང་གི་དབུ་ཁྲིད་འོག་ལ་ཨ་ནི་ང་ཚོས་ཀྱི་མང་པོ་ཅིག་ག་རེ་མཐོང་གི་འདུག་ན་འཕྲུལ་ཆས་ཀྱི་བརྒྱུད་ནས་ཨ་ནི་ཅིག་མི་ལ་ལྟ་རྟོག་བྱས་དང་ཨ་ནི་ཅིག་ཉེན་ཁ་འདི་ཚོ་ག་རེ་ཡོད་ནས་ད་ཉེན་ཁ་ལབ་ནས་ཀྱི་ད་འདི་གཞུང་གི་འགྲེལ་བཤད་རྒྱག་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ཉེན་ཁ་ལབ་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་ན་ཁོ་ཉེན་ཁ་བརྩི་གི་ཡོད་རེད་བ་གཞུང་གིས། དེ་ཙང་འདི་གས་ཚང་མ་ཁོང་ཚོས་ཀྱི་སྔར་ནས་ཁོ་ར་མ་བྱེད་སྔོན་ལ་དཔེར་ན་ཆ་བཞག་ན་ངོ་རྒོལ་ཅིག་བྱེད་པར་ཞིག་ན་ངོ་རྒོལ་བྱེད་མཁན་ཅིག་ཡིན་ན་ངོ་རྒོལ་འདི་མ་བྱེད་སྔོན་ལ་མི་འདི་ལམ་སང་འཇུ་བཟུང་བྱེད་ཚར་ཡ། དེ་དག་འཕྲུལ་ཆས་ཀྱི་རིགས་ནས་ཁོང་ཚོས་ཀྱི་ད་དཔེར་ན་ཆ་བཞག་ན་གདོང་རིས་ཀྱི་པར་ལེན་ཐུབ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་སྐད་སྒྲ་ངོས་འཛིན་བྱེད་ཡ་དང་ད་ཞེད་སྣང་ཚ་ཤོས་དེ་འདི་ནང་ལོགས་ལ་ང་ཚོས་ཀྱི་ག་རེ་ཆགས་ཀྱི་འདུག་ལབ་ན་དཔེར་ན་ཆ་བཞག་ན་ཨ་ནི་མི་ག་ལབ་དགོས་རེད། བོད་དང་ད་ལྟ་ཨུ་གུར་གྱི་ས་ཁུལ་འདི་བ་ལ་དཔེར་ན་ཆ་བཞག་ན་དཀའ་ངལ་ག་རེ་ཆགས་ཀྱི་ཡོད་ལབ་ན། ད་ལྟ་རྒྱ་ནག་གཞུང་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་གྱི་ཨ་ནི་རིན་མེད་ཐོག་ནས་འཕྲོད་བསྟེན་གྱི་ཨ་ནི་གཟུགས་པོ་དེ་ཚོ་བརྟག་དཔྱད་བྱེད་ཡ་གི་མཐུན་རྐྱེན་སྦྱར་གྱི་ཡོད་ཟེར་ནས་ཞིང་འབྲོག་ས་ཁུལ་ལ་འགྲོ་བྱས་མི་མང་པོ་ཅིག་གིས་བོད་མི་མང་པོ་ཅིག་གིས་ཨ་ནི་ཁྲག་དེ་ཚོ་ལྟ་གོ་ད་ཁྲག་ག་རེ་ཡིན་པ་ལྟ་གི་ཡོད་ཟེར་ནས་ལབ་ཡ་ཁོ་ལ་ཨ་ནི་ཅིག་ཁྱེད་རང་གི་གཟུགས་པོ་གནས་སྟངས་ག་རེ་ཡིན་པ་དེ་འདི་ལྟ་གི་ཡོད་ལབ་ནས་ཨ་ནི་ཁྲག་བཙག་ཡ་དང་ཁྲག་གི་ཁོ་རང་གི་སྣ་ཁ་ག་རེ་ག་རེ་ཡིན་པ་ལྟ། མིག་ནང་ལོགས་ཀྱི་མིག་རིལ་གྱི་འདི་ཚོ་གི་ནང་ལོགས་ལ་མི་ཚང་མ་རེ་རེ་ལོགས་ཀ་ལོགས་ཀ་ཡོད་རེད་བ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཨིན་ཇིའི་ནང་ལོགས་DNA ལབ་ནས་ད་འདི་མི་རེ་རེ་ལ་ལོགས་ཀ་ལོགས་ཀ་ཡོད་རེད། འདི་གས་ཚང་མ་འདི་ཁོང་ཚོས་ཀྱི་གནས་ཚུལ་ཚང་མ་འདི་ལེན། སྒེར་གྱི་གནས་ཚུལ་འདི་ཚོ་ཚང་མ་འདི་ལེན། ལེན་འདི་གས་ཕར་ཕྱོགས་མི་གི་ཆོག་མཆན་མེད་པའི་ཐོག་ནས་འདི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ཐོག་ནས་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཧ་ཅང་གི་ཚབས་ཆེན་ཅིག་བརྩི་གི་ཡོད་རེད། དེ་དག་འདི་གས་ཚང་མ་ལེན་བྱས་གང་ཅི་རྡོག་རྡོག་འདི་ཨ་ནི་ཅིག་འཕྲུལ་ཆས་བརྒྱུད་ནས་ཨ་ནི་མི་འགུལ་སྐྱོད་བཏང་ཡ་མེད་པ་བཟོས་བྱས་ཁ་ནས་སྐད་ཆ་བཤད་ཡ་མེད་པ་བཟོས་བྱས་སྔོན་ནས་ཁོ་ར་ཕར་ནེམ་བྱ་ཡ་དང་ཨ་ནི་ད་དམ་དྲག་བྱེད་ཡ་འདི་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ལགས། ཨ་ནི་འདི་ག་དམིགས་བསལ་འདི་ད་ལྟ་གནས་ཚུལ་འདི་མང་པོ་ཅིག་ད་ལྟ་འདི་ག་ལབ་རང་འགུལ་གྱིས་ད་ལྟ་པར་ད་ལྟ་མྱུལ་ཞིབ་བྱེད་ཡ་དང་འདི་གས་འདི་གནས་ཚུལ་ད་2017དང་འདི་བ་ཤུགས་ཆེན་པོ་སླེབས་ཡོད་རེད། རྒྱ་ནག་ནང་ལོགས་བྱེད་ཀྱི་འདུག་ལ། དེ་ནས་བོད་ནང་ལོགས་ལ་2008ལོ་ནས་ང་ཚོ་མར་ལྟ་བར་བྱས་ན་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་འདི་སྔོན་ནས་བོད་ནང་ལོགས་ལག་བསྟར་བྱེད་ཚར་བཞག་ལབ་ནས་དེ་འདྲ་བཤད་མཁན་ཡོད་རེད་ལགས། ད་ད་ལྟ་ཁྱེད་ཀྱིས་ནད་པ་ཚོ་སྨན་ཁང་ལ་ཕྱིན་ཨ་ནི་ཁྲག་བརྟག་དཔྱད་རེད། ཨ་ནི་སྐད་དང་དེ་འདྲའི་གི་གནས་ཚུལ་དེ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་མཁོ་སྒྲུབ་བྱེད་འགྲོ་བྱས་ཨ་ནི་དེ་ཚོ་བེད་སྤྱོད་བཏང་དགོས་རེད་ཟེར་དུས་ད་འདི་ཕྱི་རྒྱལ་ལུང་པ་ལ་བྱས་པ་ན་ཅིག་ནད་པ་སོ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 ་གི་ནད་དང་ཅིག་ལོ་རྒྱུས་དེ་ཚོ་དཔེ་མི་སྲིད་ཀྱི་གསང་བ་དང་དེ་འདྲའི་ཉར་དགོས་ཡ་གི་སྨན་ཁང་རང་གི་འགན་དེ་འདྲའི་ཤུགས་ཆེན་པོ་ཅིག་ཆེ་འགྲོ་གི་ཡོད་རེད། ད་ད་ལྟ་ཁྱེད་ཀྱིས་གསུང་དུས་ཀྱི་སྨན་ཁང་དང་གཞུང་གཉིས་བར་ལ་ལག་འབྲེལ་བྱས་བྱས་ནས་མི་ཚང་མ་གི་ཅིག་ཁྲག་རེད། ཨ་ནི་གདོང་རིས་རེད། ངོ་ཐག་ཚང་མ་ཅིག་ཧ་གོ་འགྲོ་ཡ་གི་དེ་འདྲའི་ཆགས་དགོས་རེད་ཟེར་དེ་གནས་ཚུལ་འདི་ཁྱེད་རྣམ་པ་གིས་ག་འདྲ་ཟེར་ནས་ཤེས་རྟོགས་བྱུང་པ་ཡིན་ན། ད་འདི་སྤྱི་བཏང་ནས་ད་ལྟ་ཤིན་ཅང་ལ་ད་ལྟ་ཨུ་གུར་རང་སྐྱོང་ས་ཁུལ་འདྲ་བོ་ཞིག་ནང་ལ་ང་ཚོ་གི་དཔེ་བཞག་པར་བྱས་ན། དེ་ལ་2017ནང་ལོགས་ལ་གནས་ཚུལ་ཤུགས་ཆེན་པོ་ཐོན་ཡོད་རེད། ཉམས་ཞིབ་པ་དེ་ཚོ་གི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ཤུགས་ཆེན་པོ་ཐོན་ཚར་རེད། དེ་ནང་ལོགས་ག་རེ་བཤད་ཡོད་ལབ་ན། ད་ལྟ་ཨུ་གུར་གྱི་ས་ཁུལ་དེ་བ་ལ་རྒྱ་ནག་གཞུང་ངོས་ནས་ཨ་ནི་ལོ་6དང་ལོ་60བར་གྱི་ཨ་ནི་ཨུ་གུར་གྱི་མི་འབོར་ད་བེད་ཁོ་ར་ས་ཡ་སྐད་ཆ་བཤད་དགོས་རེད། ས་ཡ་མང་པོ་གི་ཁོང་ཚོས་ཀྱི་ཨ་ནི་ད་ལྟ་དེ་ག་རེ་ཟ་རིན་མེད་ཀྱི་ཨ་ནི་ཅིག་འཕྲོད་བསྟེན་གྱི་ཨ་ནི་བརྟག་དཔྱད་བྱེད་ཡ་གི་ཨ་ནི་ཁོང་ཚོ་མཐུན་རྐྱེན་སྤྲད་ཀྱི་ཡོད་ཟེར་ན་དེའི་འོག་ལ་ཁོང་ཚོས་ཀྱི་ག་རེ་བྱས་ཡོད་ལབ་ན། དེ་གའི་ས་ཡ་མང་པོ་གི་ཨ་ནི་ཁྲག་དང་མིག་གི་པར་དེ་ཚོ་ལེན་བྱས་སྐད་ཀྱི་ད་སྐད་སྒྲ་དང་གང་ཅི་ཚང་མ་ཁོང་ཚོས་ཀྱི་ལེན་ཡོད་རེད། དེ་གསལ་པོ་གསལ་རྐྱང་ཉམས་ཞིབ་བྱས་ནས་ཁོ་བཏོན་ཚར་རེད། དེའི་སྔོན་ལ་ད་ང་ཚོ་ག་རེ་གལ་ཆེན་པོ་ཆགས་ཡོད་ལབ་ན། ད་ལྟ་ཨུ་གུར་ས་ཁུལ་ནང་ལོགས་ད་ལྟ་ཆགས་བཞིན་པའི་གི་ཨ་ནི་དོགས་ཟོན་དང་མྱུལ་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་འགྲོ་བསྡད་ཡ་དེ་སྔ་ས་ནས་སྔོན་མ་ནས་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཆགས་ཚར་རེད། འདི་ག་རེ་བྱས་ནས་རེད་ལབ་ན། ཨ་ནི་སྔ་མ་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་དམར་ཤོག་ཚོགས་པའི་གི་དྲུང་ཆེ་ཨ་ནི་ཁྲེན་ཆོན་གོ་ཁོ་རང་སྐབས་སུ་ཨ་ནི་2011ལོ་ནས་དེ་གའི་ལས་གཞི་འདི་ཚོ་ཚང་མ་བོད་རང་སྐྱོང་ལྗོངས་ནང་ལོགས་ལ་འགོ་བཙུགས་པ་མ་ཟད། ཨ་ནི་ལག་བསྟར་གྱི་བྱས་རེད། ལག་བསྟར་བྱས་ནས་ཨ་ནི་ཅིག་ལམ་འགྲོ་ཞེ་པོ་ཅིག་རྒྱུགས་བྱས། ད་འདི་ཡག་པོ་ཞེ་པོ་ཅིག་འགྲོ་ཤག་ད་བོད་མི་དེ་ཚོ་གི་བེད་ཁོ་རང་ང་ཚོ་གི་ཡག་པོ་ནེམ་ཐུབ་འདུག་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ག་ལ་གདེང་ཚོད་མ་བཟུང་ནས་ཅིག་སླེབས་བྱས། ཨ་ནི་དབུས་གཞུང་ཁོ་རང་ནས་ཨ་ནི་ཁྲེན་ཆོན་གོ་འགྲོ་ཡིན་ན་ཨུ་གུར་གྱི་ཨ་ནི་རང་སྐྱོང་ས་ཁུལ་ལ་ཁོ་རང་གནས་སྤོས་བྱས་རེད། ཁོ་རང་ཕ་གིར་འགྲོ་ནས་ད་ད་ལྟ་ང་ཚོ་ཨུ་གུར་ནང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ད་ལྟ་ཨུ་གུར་ནང་ལོགས་ལ་གནས་སྟངས་དེ་ལ་སྐད་ཆ་མང་པོ་ཅིག་གླེང་སློང་མང་པོ་ཅིག་བཤད་བསྡད་ཡོད་རེད། དེ་གའི་ཚང་མ་ཁྲེན་ཆོན་གོ་ཁོ་རང་གི་ཐད་ཀར་གྱི་ལྟ་རྟོག་འོག་ལ་དེ་ཆགས་བསྡད་ཡོད་རེད། དེ་ཙང་ཁྲེན་ཆོན་གོ་གི་སྐབས་སུ་ཨ་ནི་དཔེར་ན་ཆ་བཞག་ན་2014་15་དེ་བ་ལས་ཀྱི་རང་སྐྱོང་ལྗོངས་ཀྱི་ས་ཁུལ་མང་པོ་ཞིག་ནང་ལ་གནས་ཚུལ་ཐོན་ཡོད་རེད། དེ་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ནང་ལོགས་ལ་ཐོན་ཡོད་རེད། དེ་ནང་ལོགས་ལ་ཨ་ནི་ས་ཁུལ་ཁག་མང་པོ་ཞིག་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་རིན་མེད་ཀྱི་སྨན་བཅོས་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ནས་དེ་འདྲའི་རྒྱ་རིགས་ཀྱི་དེ་འདྲའི་སྨན་པ་མང་པོ་ཞིག་མར་བཏང་ཁག་བརྟག་དཔྱད་བྱེད་ཡ་དང་། ད་དེ་འདྲའི་ཁོང་ཚོས་ཀྱི་བརྟག་དཔྱད་བྱེད་ཡ་མི་རིགས་12ལྷག་བྱས་ཤག 12ལྷག་བྱས་ཤག་ད་དེ་ནང་ལོགས་ལ་ཁྲག་བཙལ་ཡ་སླེབས་ཀྱི་འདུག་མིག་གི་པར་ལེན་ཡ་སླེབས་ཀྱི་འདུག་གང་བྱས་ད་DNA དང་དེ་ཚང་མ་ཁོང་ཚོས་ལེན་གྱི་ཡོད་རེད། དེ་ནང་ལོགས་ལ་དེ་ལྟར་འདུག་ཟེར་ནས་ང་ཚོས་ཀྱི་ཧ་གོ་གི་འདུག་ལགས། ད་ད་ལྟ་ཅི་ད་ལྟ་གནས་སྟངས་དེ་འདྲ་ཅིག་འོག་ལ་བོད་མི་ཚོ་གི་ཅི་གནས་ཚུལ་ག་རེ་སྤེལ་པ་ཡིན་ན་རེད། ལས་དོན་ག་རེ་བྱས་པ་ཡིན་ན་ཅི་ལམ་སང་ཧ་གོ་འགྲོ་ཡ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཕྱོགས་ཡོངས་ཀྱི་ཐོག་ནས་ད་ལྟ་བོད་ནང་གི་གནས་སྟངས་དེ་ཚོ་ལ་ཁྱེད་རྣམ་པ་གི་ཞིབ་འཇུག་བྱས་ཡོང་དུས་ད་ག་རེ་འདྲ་པོ་ཅིག་བསྟན་གནང་གི་ཡོད་རེད། དེ་གི་ག་རེ་འདྲ་པོ་ཅིག་ལབ་གི་ཡོད་རེད། ད་རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་དེ་དམ་རུ་དམ་རུ་ཛ་དྲག་རུ་ཛ་རུ་དང་ཅིག་འགུལ་སྐྱོད་བྱེད་མ་ཐུབ་ཡ་དེ་འདྲའི་རང་བཟོ་ཡ་གི་དམིགས་ཡུལ་མ་གཏོགས་གཞན་གུ་ཡངས་གི་དང་ལྷོད་ཡངས་གི་དེ་འདྲའི་གི་རྣམ་པ་འདྲ་པོ་ཅི་ཡང་མེད་པ་དེ་འདྲའི་འདྲ་པོ་ཅིག་སྡོམ་རྒྱག་གི་ཡོད་རེད་པས། ད་ལྟ་སྡོམ་འདི་ད་རྡོག་རྡོག་འདྲ་ཞིག་ཞུ་བར་ཞུས་ན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་བྱས་ལབ་ན་ང་ཚོ་ནམ་རྒྱུན་ཅིག་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་བྱེད་མཁན་ཅིག་ཡིན་ནའི་རེད། ག་འདྲ་ཡིན་ནའི་གི་ཅིག་ཕྱི་ལོགས་ནས་རྒྱལ་སྤྱིའི་ནང་ལོགས་ལ་ལྟ་དུས་ཙམ་པ་ལ་ཅིག་ཡིན་གཅིག་མིན་གཅིག་ཅིག་ས་ཆ་གཅིག་ནང་ལོགས་ལ་གུ་ཡངས་མེད་པ་དང་རང་དབང་མེད་པར་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་ཡས་ཀྱི་ཅིག་ག་ལ་ཁོར་ཡུག་མེད་སྐྱོ་ཡིན་པ་རེད་ཤེ་ན། འདི་གི་ཡིན་གཅིག་དཔང་རྟགས་འདྲ་བོ་ཅིག་ཡིན་གཅིག་མིན་གཅིག་ཅིག་དམག་མི་མང་པོ་ཨ་ནི་ཅིག་མེ་མདའ་འཁྱེར་ནས་ཡར་མར་འགྲོ་བསྡད་པ་དང་དེ་འདྲས་ཀྱི་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་བྱེད་བསྡད་ཡོད་ར། སྔ་མ་ནས་ཅིག་བསམ་བློ་ནང་ལོགས་ལ་དེ་འདྲས་འདྲ་བོ་ཅིག་སླེབས་བསྡད་ཡོད་ར་བ། ད་ཡིན་ནའི་དེང་སང་ད་འདི་འགྱུར་བ་ཐེབས་བཞག་ཟེར་ན་འགྲིག་གི། དེང་སང་ཁོར་ཡུག་འདི་བོད་ནང་ལོགས་འདྲ་བོ་ཆ་བཞག་པ་ན་ག་འདྲས་ཆགས་ལ་མིག་མཐོང་ཡ་མེད་པའི་གི་དྲག་གནོན། མིག་མཐོང་ཡ་མེད་པའི་གི་དམ་དྲག་འདི་ཤུགས་ཆེན་པོ་ཞེ་པོ་ཆགས། ད་འདི་གས་འདི་འཕྲུལ་ཆས་ཀྱི་བརྒྱུད་ནས་ཡོད་རེད། ད་ནང་བཞིན་གྱི་སོ་པ་བརྒྱུད་ནས་ཀྱི་སོ་པ་མང་པོ་ཅིག་བཀྲམ་བཞག་ཡོད་རེད་གཞུང་ངོས་ནས། དེ་ཙང་མི་མང་ཚང་མ་ད་སེམས་ནང་ལོགས་ལ་དངངས་སྐྲག་དང་ཞེད་སྣང་དང་མང་པོ་ཅིག་སླེབས་དུས་ཙམ་པ་ལ་ད་འགུལ་སྐྱོད་རྒྱག་མ་ཐུབ་བྱས་ཅིག་སྐྱེ་བར་ཤི་ན་ད་འདི་ཆགས་ཡིན་པ་ཧ་གོ་གི་ཡོད་ཙང་། དེ་ཙང་ཕྱི་ལོགས་ངོས་ནས་ག་རེ་མཐོང་གི་ཡོད་ལབ་ན་ཨ་ལས་གལ་མི་འདུག་མི་འདི་ཚོ་ནི་གལ་བྱེད་ཀྱི་མི་འདུག་གལ་བཤད་ཀྱི་མི་འདུག་ཁ་གྲག་མཁན་མི་འདུག་དམག་མི་མེ་མདའ་འཁྱེར་ནས་ནི་འགྲོ་མཁན་མི་འདུག་ལབ་དུས་ཙམ་པ་ལ་ད་ཧ་ཅང་གི་ཞེ་པོ་ཅིག་ད་ཕ་གི་ལ་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱས་པ་ནང་བཞིན་གྱི་གནས་སྟངས་ཧ་ཅང་ཡག་པོ་ཡོད་པ་རེད་ཡོད་པ་རེད་བསམ་ནས་ཨེ་འདྲས་ཀྱི་ཡང་གོང་ན་ཅིག་ཕ་ལོག་རེད་གོ་བ་ལོག་པ་དེ་འདྲས་སླེབས་སྲིད་ཀྱི་རེད་བ། འདི་མ་རེད་ལབ་ཞུ་ཡས། ལགས་སོ། དེ་ཙང་ང་འདི་གནས་སྟངས་གནད་འགག་ཞིག་ཆགས་ཀྱི་འདུག་ལགས། ད་ལྟ་2017ལོ་ལ་ད་ལྟ་སྙན་ཐོ་ནང་འཁོད་པ་གཞིར་བཟུང་བྱས་པ་ན། ཞི་རྒོལ་གནང་མཁན་བོད་མི་12ཀྱི་གནས་ཚུལ་ཁྱེད་རྣམ་པ་གི་ལག་སོན་བྱུང་ཟེར་འདུག་ཨ་ནི་དེ་ནང་ལོགས་ལ་རང་ལུས་མེར་སྲེག་གནང་མཁན་བརྒྱད་བྱུང་ཡོད་པ་ཟེར་གི་འདུག་ད་2017ནང་ལོགས་ལ་ཅིག་ཞི་རྒོལ་བྱེད་མཁན་12མ་ཞིག་བྱུང་ཡོད་མ་རེད། ཁྱེད་རྣམ་པ་གི་དེ་ཐོ་གཞུང་གཞིར་བཟུང་བྱས་པ་ན་དེ་འདྲ་ཅིག་གསུང་གི་ཡོད་རེད་བ། ད་འདི་ང་ཚོས་ཀྱི་ལའོ་གྲངས་ཀ་ལའོ་ལའོ་ཧ་གོ་བ་འདི་ལའོ་གྲངས་ཀ་འདི་ཡང་ང་ཚོས་ཅིག་དོགས་ཟོན་བྱེད་ཡ་གལ་ཆེན་པོ་རེད་བསམ་གོ་གྲངས་ཀ་འདི་ད་དཔེ་གནད་འགག་ཆགས་ཀྱི་འདུག་གྲངས་ཀ་ག་ལ་འགྲོ་བ་ར་ཞིག་ན་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན་གནས་ཚུལ་མང་པོ་ཅིག་ཕྱི་ལོགས་སླེབས་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་སོ་སོའི་གི་ནང་མི་སྤུན་ཀྱག་དེ་ཚོ་བཙོན་ཁང་ནང་ལ་བླུགས་པ་ར་ཞིག་ནས་ཀྱི་ད་ཕྱི་ལོགས་ལ་བཤད་ཀྱི་ཡོད་མ་རེད། བཤད་པ་ར་ཞིག་ན་དཀའ་ངལ་ཆེ་རུ་འགྲོ་གི་ཡོད་རེད། དེ་ཙང་གནས་སྟངས་མང་པོ་ཅིག་ལ་ལྟ་ནས་ཨ་ནི་ཁོ་རང་ཚོ་ཅིག་གནས་ཚུལ་འདི་ཚོ་མར་བཏང་མ་ཐུབ་ཡས་ཀྱི་གནད་འགག་ཆགས་ཀྱི་ཡོད་རེད། ཨ་ནི་ཅིག་དྲ་རྒྱ་ཁ་ཤས་ཐོག་ནས་ཡང་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་འདི་ཚོ་ལག་བསྟར་བྱེད་ཡས་འགོ་བཙུགས་ནས་ཅིག་2017ནང་ལ་འགོ་བཙུགས་ནས་ཅིག་ནས་སྔ་མ་གི་སྤྱི་བཏང་ནས་དྲ་རྒྱ་ག་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བོད་ནང་ལ། ད་ཕྱིས་སུ་ད་དུང་གི་གནས་སྟངས་ཛ་དྲག་རུ་འགྲོ་དུས་ཙམ་པ་ལ་ད་གནས་ཚུལ་འདི་ཚོ་ཡར་མར་ཅིག་བཏང་ཡ་དཀའ་ངལ་ཆགས་ཡོད་ཙང་ཨ་ནི་ཅིག་གྲངས་ཀ་འདི་ཚོ་ང་ཚོས་ཀྱི་ཏག་ཏག་ཅིག་བཤད་ཐུབ་མ་དེ་ལས་མང་ང་ད་ཡོད་པ་རེད་ལའོ། ལགས་སོ། ད་ལྟ་སྙན་ཐོ་དེ་གི་མཇུག་དེ་ནང་ལ་ཁྱེད་རྣམ་པ་གི་ད་བོད་ནང་གི་གནས་སྟངས་འདི་འདྲ་ཅིག་རེད་འདུག་ཨ་ནི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་རེ་བ་དང་སྐུལ་འདེད་ དེ་འདྲས་ཅིག་གནང་འདུག་དེ་ཚོ་གིས་ད་ཅིག་རྒྱལ་སྤྱིའི་ཐོག་ལ་ཅིག་ཕན་ནུས་འདྲ་པོ་ག་ཚོད་ཙམ་འདྲ་པོ་ཅིག་ཐོན་གྱི་ཡོད་རེད། ཁྱེད་རྣམ་པ་གི་སྙན་ཐོ་བཏོན་པ་དེ་ལ་ཅིག་ལྗིད་ཁོག་འདྲ་པོ་མ་སོང་ན་ག་ཚོད་ཙམ་འདྲ་པོ་ཅིག་ཡོང་གི་འདུག་ད་ང་ཚོས་ཀྱི་སྤྱི་བཏང་ནས་ཅིག་ག་ལབ་དགོས་རེད། ང་རང་ཚོ་ཕར་ཅིག་འགྲོ་བྱས་ཉམས་ཞིབ་སྐོར་ར་བྲིས་བྱས་ག་ཚོད་ཕན་ཐོགས་ཀྱི་ཡོད་མེད་དེ་ཚོ་ད་ང་ཚོས་ཀྱི་སྤྱི་བཏང་ནས་བྲིས་ཐུབ་ཀྱི་མ་རེད་དེ། ནས་ང་ཚོས་ཀྱི་ག་རེ་མཐོང་གི་འདུག་ལབ་ན། ང་ཚོས་ཀྱི་ཉམས་ཞིབ་བྲིས་བྱས་གནད་དོན་ཁ་ཤས་ཅིག་ང་ཚོས་ཀྱི་ཡར་ད་མངོན་གསལ་དོད་པོ་ཐོག་ནས་ཡར་འཁྱེར་སླེབས་ཀྱི་ཡོད་རེད། ད་འདི་དཀའ་ངལ་འདུག་གཉིས་དཀའ་ངལ་འདུག་གསུམ་དཀའ་ངལ་འདུག་ཟེར་ནས་ཚུར་བཤད་ཀྱི་ཡོད་རེད། དེ་བཤད་དུས་ང་ཚོ་མང་པོ་ཅིག་ག་རེ་ཧ་གོ་གི་འདུག་ན། རྒྱལ་སྤྱིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་མང་པོ་ཅིག་གི་སྙན་ཐོ་ནང་ལ་ལྟ་བ་རེད། གཞི་ནས་ཀྱི་ཁོང་ཚོས་ཀྱི་ང་ཚོའི་བཤད་རྒྱུ་འདི་མང་པོ་ཅིག་ཁོང་ཚོས་ཀྱི་སྙན་ཐོ་ནང་ལོགས་ལ་མཐོང་བསྡད་ཀྱི་འདུག་ད་ག་ནང་བཞིན་གཞུང་ཁག་གི་ད་དཔེར་ན་ཆ་བཞག་ན་དབྱིན་ཇིའི་གཞུང་གི་ཕྱི་སྲིད་ལས་ཁང་ཁོ་རང་གི་ཡང་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཡོད་རེད། དེའི་ནང་ལོགས་ཀྱི་ཡང་ཁོ་རང་ཚོ་སྙན་ཐོ་བཏོན་གྱི་ཡོད་རེད། དེ་ཚོ་སྙན་ཐོ་ནང་ལོགས་ལ་དཔེར་ན་ཆ་བཞག་ན་ང་ཚོའི་གི་སྙན་ཐོ་ནང་ལོགས་ལ་ད་སེམས་འཚབ་ག་རེ་ཡོད་མེད་དང་། ཨ་ནི་ཅིག་བོད་ནང་ལོགས་ལ་དམ་དྲག་ག་རེ་ག་རེ་ཡོད་མེད་དང་། དེ་འདྲའི་མང་པོ་ཅིག་ཡང་ཁོ་རང་ཚོ་གིས་འདུག་སེ་ནས་བཀོད་བསྡད་ཀྱི་འདུག་བདག་པོ་དེ་རྒྱག་དགོས། ལགས་སོ། འདིའི་བརྒྱུད་ནས་ཨ་ནི་ལགས་འོང་ལགས་འོང་། ལགས་སོ། ཨ་ནི་ད་དེ་ཅིག་ལགས་འོང་། ལགས་སོ། ད་ལྟ་ཅིག་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་དེ། 2017ལོ་གི་སྙན་ཐོ་དེ་སྤྱི་ཟླ་གསུམ་པ་ཙམ་གཡས་གཡོན་ལ་ནམ་རྒྱུན་དེ་འདྲ་ཞིག་བཏོན་གྱི་ཡོད་རེད་པས། ད་ལོ་ཡང་ཏོག་ཙམ་ཅིག་ཕྱི་དྲགས་པ་རེད། ག་རེ་རེད། སྙན་ཐོ་བཏོན་ཡ་དེ་འདི་གི་རྒྱུ་མཚན་འདྲ་པོ་ག་རེ་ཡིན་ན། ད་དེ་སྒེར་གྱི་རྒྱུ་མཚན་རང་རེད། ང་ཚོའི་གི་ལས་བྱེད་དཔེར་ན་ཆ་བཞག་ན་ལས་ཀ་བྱེད་མཁན་གྱི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ལས་བྱེད་ཉུང་ཉུང་རེད། ཨ་ནི་སྨན་ཁང་ལ་འགྲོ་ཡ་གི་འདྲ་དཀའ་ངལ་ཆགས་རེད། ཨ་ནི་ཅིག་འཕྲོད་བསྟེན་ཐོག་ནས་དཀའ་ངལ་ཆགས་ཡིན་ཙང་། ཨ་ནི་ཅིག་ད་ལོ་ལོ་ཅིག་ཕྱི་པོ་ཆགས་སོང་། དེ་ནས་ལོ་འཁོར་སྙན་ཐོ་དེ་སྤྱིར་བཏང་ནས་ག་དུས་བཏོན་ནས་ཀྱི་དེ་འདྲའི་གནད་འགག་ཅིག་ཡོད་མ་རེད། ད་ང་ཚོའི་གི་ག་ལོ་གསར་བ་གང་མ་རེད་ཟེར། ད་ག་རེ་བྱས་ལབ་ན། ཚོགས་པ་ཁ་ཤས་ཀྱིས་སྤྱི་ཟླ་10པ་ནང་ལ་བཏོན་གྱི་ཡོད་རེད། ཁ་ཤས་ཀྱིས་སྤྱི་ཟླ་4པ་ནང་ལ་བཏོན་གྱི་ཡོད་རེད། བྱས་ཙང་མ་འདྲ་མ་འདྲ་ཡོད་རེད། ལོ་འཁོར་སྙན་ཐོ་འདི། ད་ད་ལོ་ལོ་ང་ཚོའི་གི་ཅིག་ལས་བྱེད་ཁོ་ར་སྤྱིར་བཏང་ནས་ལས་ཁུངས་ནང་ལོགས་ལས་བྱེད་ཉུང་ཉུང་ཡོད་ཙང་། ཨ་ནི་ལས་བྱེད་ལས་ཀ་བྱེད་མཁན་ཅིག་འཕྲོད་བསྟེན་ཐོག་ནས་དཀའ་ངལ་འཕྲད་ཙང་ཡང་འདི་ཅིག་ང་ཚོའི་གི་ཕར་འགྱངས་བྱེད་དགོས་ཁེལ་སོང་ལགས་འོང་། ལགས་སོ། ཡ་སྐད་ཡིག་གསུམ་ཐོག་ལ་དུས་གཅིག་ཏུ་བཏོན་ཐུབ་ཡ་གི་དེ་ཡང་ཅིག་རླབས་ཆེན་པོ་ཅིག་རེད་བ། ལགས། ད་འདི་རྒྱ་སྐད་འདི་ང་ཚོ་གསར་པ་འདྲ་བོ་ཆགས་ཀྱི་འདུག་སྔོན་མ་ནས་སྤྱིར་བཏང་ནས་ཚོགས་པ་འགོ་བཙུགས་དུས་ནས་ང་ཚོ་གི་བོད་ཡིག་དེ་དབྱིན་ཇིའི་ནང་ལ་བཏོན་བསྡད་ཀྱི་ཡོད་རེད་བ་ལགས། ལགས་སོ། ལགས་སོ། དེ་ནས་ད་རྒྱ་སྐད་འདི་ང་ཚོ་གི་ད་རྒྱ་ནག་གཞུང་གི་སྐྱག་རྫུན་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་ད་རྒྱ་སྐད་བཤད་མཁན་དེ་ཚོ་ལ་ཡང་ང་ཚོ་གི་ཐད་ཀར་ཅིག་ང་རང་ཚོ་གནད་དོན་འདི་རྒྱ་སྐད་ཐོག་ནས་ཁ་ཐུག་ཅིག་ཁོང་ཚོ་ལ་ངོ་འཕྲོད་བཅུག་ན་ཨ་ནི་ཅིག་ཡང་ཡག་པོ་ཡོད་རེད་བསམ་སོང་། ང་ཚོ་དངོས་གནས་ཁོ་རང་ནུས་པ་ཐོན་ཐུབ་ཡ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོའི་སྙན་ཐོ་དེ་རྒྱ་ཆེན་པོ་ཅིག་རེད་འདུག་དེ་ནང་ནས་ད་ཅིག་ནང་དོན་གཙོ་བོ་ཁག་གཉིས་ཙམ་ཅིག་ཐོག་ལ་རང་གླེང་ཐུབ་པ་བྱུང་སོང་། ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་བཞུགས་སྒར་རྡ་རམ་ས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། རྡོ་རྗེ་ལགས། ལགས་སོ། ཐུགས་རྗེ་ཆེ། ཁ་བའི་བྲོ་ར། རྣམ་པ་ཚོ། ཁ་བའི་བྲོ་ར་ཞེས་པའི་བདུན་རེ་གི་ཁམས་སྐད་ཀྱི་ལེ་ཚན་འདི་ནི་བོད་དང་འབྲེལ་བའི་གནད་དོན་སྣ་ཚོགས་ཐོག་བགྲོ་གླེང་བྱེད་ས་གི་ལས་དོན་ཞིག་ཡིན། ལེ་ཚན་འདི་ནི་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གཙོ་སྐྱོང་གནང་ཞིང་། བོད་ནང་གི་རེས་གཟའ་ལྷག་པ་གི་ཕྱི་དྲོ་གི་ཆུ་ཚོད་2དང་། དགོང་མོ་གི་ཆུ་ཚོད་7པ་ཐོག་རྒྱང་སྲིང་ཞུ་གི་ཡོད་སྟབས། རྒྱ་ཆེ་བོ་གི་རླུང་འཕྲིན་གསན་པ་རྣམ་པ་ཚོ་དེ་ལྟར་བཞིན་དགོངས་འཇགས་ཡོང་བ་ཞུ། གཤམ་ལ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་ཞུས་པའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་དེ་གསན་གནང་གི་རེད། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བདུན་རེའི་བོད་ཀྱི་རོལ་དབྱངས་ལེ་ཚན་བརྒྱུད་བསྒྲགས་ཞུ་རྒྱུའི་དུས་ཚོད་འདི་རེད། དེ་རིང་གི་ལེ་ཚན་འདིའི་ནང་བོད་ཀྱི་འབྲོག་པའི་ཁུལ་དུ་དར་ཁྱབ་ཤིན་ཏུ་ཆེ་བའི་གནའ་བོའི་སྲོལ་རྒྱུན་གྱི་གླུ་གཞས་ཁག་གི་གྲས་ནས་དེ་རིང་སྐབས་སུ་བབ་པ། དབྱངས་ཅན་མཚོ་མོ་ལགས་ནས་བཏང་གནང་བའི་ཁམས་ཁུལ་གྱི་ལ་གླུ། མེ་ལྕེ་ཀྱེ་ཞུ་བ་དེ་བརྒྱུད་བསྒྲགས་ཞུ་རྒྱུ་དང་། དེ་ནས་དངོས་གྲུབ་སྒྲོལ་མ་ལགས་ནས་བཏང་གནང་བའི་དམངས་ཁྲོད་ཀྱི་ཆང་གཞས། ཆང་ལ་ཞིམ་པོ་ཞུ་བ་དེ་བརྒྱུད་བསྒྲགས་ཞུ་གི་ཡིན་པས། ལྷན་རྒྱས་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡིན། སྔོན་ལ་དབྱངས་ཅན་མཚོ་མོ་ལགས་ནས་བཏང་གནང་བའི་ལ་གླུ། མེ་ལྕེ་ཀྱེ་ ཞུ་བ་འདི་གསན་རོགས་གནང་། ལ་གླུ་འདིའི་གཞས་ཚིག་རྩོམ་སྒྲིག་གནང་མཁན་གྱི་མཚན་ལ་ཨ་ཕ་སྤོས་དཀར་ལགས་ཞུ་གི་ཡོད་པ་རེད། བྱ་ཁུ་བྱུག་གསུང་སྐད་སྙན་མོ་ཅན། དགུན་ཁ་བ་བབས་རུང་མི་བརྗེད་ཀི། ཆུང་མེ་ཏོག་འཐུ་བའི་རྩེད་རོགས་ཚོ། སེམས་གངས་དཀར་བརྟེན་སའི་མ་ལོ་དེ། ལས་སྐྱིད་རུང་སྡུག་རུང་མ་བརྗེད་ཀི། ཡང་དངོས་གྲུབ་སྒྲོལ་མ་ལགས་ནས་བཏང་གནང་པའི་བོད་ཀྱི་དམངས་ཁྲོད་དུ་དར་ཁྱབ་ཆེ་བའི་ཆང་གཞས་གསན་རོགས་གནང་། གཞས་མ་ཡག་མོ་དགུང་སྔོན་མཐོན་པོ་རེད། མགྲོན་ཆུང་ཡག་མོ་ཉི་ཟླ་སྐར་གསུམ་རེད། ཞབས་བྲོ་གསུམ་རྒྱག་ཡར་ཕྱོགས་དགྲ་ཁར་འགྲོ། སྨན་ཆུང་བུ་མོས་སྐོར་ར་གཡས་སྐོར་རྒྱོབ། སྟག་ཤར་གཞོན་པས་སྐོར་ར་གཡོན་སྐོར་རྒྱོབ། ཕ་རིའི་རི་ལ་རི་སྲུང་བྲག་དཀར་ཆགས། ཚུ་རིའི་རི་ལ་མ་སྨད་གཡུ་མཚོ་འཁྱིལ། དེ་གཉིས་བར་ལ་ལྷ་ཤིང་ཤུག་པ་འཁྲུངས། ལྷ་ཤིང་ཤུག་པ་བསང་དཀར་ཡག་མོ་གཏོང་། བསང་དཀར་ཡག་མོ་ནང་པའི་སྤྲིན་ལ་འཕྱུར། སྤྲིན་པ་དཀར་པོས་སྦྲང་ཆར་བསིལ་མ་བབས། སྦྲང་ཆར་བསིལ་མས་ཨ་འབྲུ་ནས་ཤིག་འཁྲུངས། ཨ་འབྲུ་ནས་ཀྱིས་ཞིམ་པོའི་ཆང་ཞིག་བཙོས། ཞིམ་པོ་ཆང་འདི་གངས་ཅན་བོད་ཀྱིས་བཞེས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་བསྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་སྙིང་དོན་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཤར་ཕྱོགས་སོག་རྫོང་ནས་ཁྲི་མདོ་གྲོང་ཚོ་ནས་ཡིན་པའི་ལོ་ན་50་ཡས་མས་ཤིག་ལ་སོན་པའི་བུད་མེད་གང་ཡི་ཞེས་པ་ཞིག་གི་ཁྱིམ་དུ་ཟླ་བ་འདིའི་ཚེས་8་ཉིན་གློ་བུར་རྒྱ་ནག་གི་ཉེན་རྟོག་མི་སྣ་སླེབས་ཏེ་སྔོག་བཤེར་བྱས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་དང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་བའི་བརྙན་པར་ཡོད་པའི་སི་ཌི་ཁག་ཅིག་རྙེད་སོན་བྱུང་ཡོད་པར་བརྟེན། དེ་དག་གཞུང་བཞེས་དང་སྦྲགས། གང་ཡི་ལགས་འཛིན་བཟུང་དོ་དམ་བྱས་ཏེ་ད་ལྟའི་ཆར་ཁོང་གར་ཡོད་སུས་ཀྱང་ཤེས་རྟོགས་མེད་པའི་གནས་ཚུལ་འདུག། ཡང་གནས་ཚུལ་གཞན་ཞིག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཞིག་དང་རྒྱལ་སའི་མངའ་ཁུལ་གྱི་འགྲེམས་སྟོན་དང་དཔེ་མཛོད་ཁང་གི་འབྲེལ་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། མ་འོངས་པར་ཨ་མི་རི་ཀའི་དཔེ་མཛོད་ཆེན་མོ་Library of Congress་དང་ཡོངས་གྲགས་ཅན་གྱི་Smithsonian Museum་ཞེས་པའི་འགྲེམས་སྟོན་ཚན་པ་གཉིས་ཀྱི་འབྲེལ་ཡོད་ཆེད་ལས་པས་མ་འོངས་པར་ཟུང་འབྲེལ་གྱི་ལས་དོན་སྤེལ་ཕྱོགས་སྐོར་བཀའ་བསྡུར་གནང་ཡོད་པའི་གནས་ཚུལ་འདུག། ཡང་རྒྱ་གར་གྱི་གནས་ཚུལ་ཞིག་ལ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ས་འབྲེལ་དུ་འཁེལ་བའི་བོད་ཀྱི་ལྷུན་རྩེ་རྫོང་གི་ས་ཁུལ་དུ། ཨ་མི་རི་ཀའི་ཌོ་ལར་ཐེར་འབུམ་60་ཙམ་གྱི་མ་གནས་ཅན་གྱི་གསེར་དང་དངུལ། གཞན་ཡང་རྩ་ཆེ་བའི་ནོར་བུའི་རིན་ཆེན་ཁག་ཅིག་སྔོག་འདོན་བྱེད་རྒྱུའི་འཆར་གཞི་ཡོད་འདུག་ལ། གོང་དུ་ཞུས་པའི་གནས་ཚུལ་ནང་བཀོད་པར་ལྟར་ན། རྒྱ་ནག་གཞུང་ནས་འདི་ལྟ་བུའི་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་འདོན་གྱི་ལས་གཞི་བསྟེན་དགོས་དོན་ནི། རྒྱ་ནག་གིས་བོད་ལྷོ་ཕྱོགས་སུ་འཁེལ་བའི་ཨ་རུ་ན་ཅལ་མངའ་སྡེ་འདི་བཞིན་རྒྱ་ནག་གི་ཁོངས་གཏོགས་སུ་བཅུག་རྒྱུའི་དམིགས་ཡུལ་བཅངས་པ་ཞིག་ཡིན་པའི་དཔྱད་ཞིབ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This is Radio Free Asia, Vietnamese service.